ད་དེ་ནས་སེམས་ཀྱི་བུ་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་བཞག་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཟེར་བ། རང་ཉིད་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་འདོད་པ་བཞི་དང་མི་འདོད་པ་བཞི་ཞེས་དེ་འདྲ་གི་ཐོག་ནས་བསམ་ཚུལ་ལེན་དགོས་དོན་འདི་ལ་འཇིག་ལྟ་ཆོས་ཅན་ཕྲ་བོ་ཟེར། འོ་ད་དེ་ལ་འཇིག་ལྟ་ཆོས་ཅན་ཕྲ་བོ། དེ་ཡག་པོ་ཁྱོན་ནས་ཡོད་མ་རེད། འཁོར་བ་ལས་ཐར་ཆོག་གི་རེད། དེ་སྐྱོན་ཆ་མི་འདུག་འཁོར་བ་ལས་ཐར་ཆོག་གི་རེད། ཡིན་ནའི་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ད་འབྲས་བུ་ཡག་ཤོས་ནང་གི་ཡག་ཤོས་དེ་རང་ཉིད་གཅིག་པུ་ཞི་བའི་དབྱིངས་ནས་མྱ་ངན་ལས་འདའ་རྒྱུ་དེ་མ་གཏོགས་ཕན་ཐོགས་ཀྱི་མ་རེད། སོ་སོའི་ངོས་ནས་ཆ་མཚོན་པ་ན་སངས་རྒྱས་གོ་འཕང་ཟེར་དེ་རེ་བ་ཡོད་མ་རེད་ལ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ངོས་ནས་ཆ་མཚོན་པ་ན་དེ་ཕན་ཁྱོན་ཐོགས་ཀྱི་མ་རེད། རང་ཉིད་གཅིག་པུ་ཞི་བའི་དབྱིངས་ནས་མྱ་ངན་ལས་འདའ་ཆོག་གི་རེད། གཞི་རྩའི་ཡི་གེའི་རྒྱུ་རྐྱེན་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བཞག་ཀུན་སློང་། རང་ལ་ཤ་ཚ་བ་དང་རང་ལ་སྙིང་ཉེ་བ་དང་དེ་འདྲའི་གི་དབང་གིས་ཨ་ནི་ང་ལ་རྙེད་པ་བྱུང་རོགས་བྱས་ན་བསམ་པ། བདེ་བ་བྱུང་རོགས་བྱས་ན་བསམ་པ། བསྟོད་པ་བྱུང་རོགས་བྱས་ན་བསམ་པ། སྙན་པ་དེ་གཏམ་སྙན་བྱུང་རོགས་བྱས་ན་བསམ་པ། འདོད་པ་དེ་བཞི་བྱས། ཨ་ནི་མ་རྙེད་པ་དེ་མི་བྱུང་རོགས་བྱས་ན། མི་སྙན་པ་དེ་མི་བྱུང་རོགས་བྱས་ན། མི་བདེ་བ་དེ་མི་རོགས་བྱས་ན། སྨད་པ་མི་བྱུང་རོགས་བྱས་ན་བསམ་པ། འོ་ད་དེ་རེད་དོགས་པ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ག་རེ་ཟེར་ལབ་དུས་ཆུ་ཚོད་24་ཆ་ཚང་གི་ནང་ལ་འཇིག་རྟེན་ཆོས་བརྒྱད་ཀྱི་གནས་དེ། སྐྱོ་པོ་ཞེ་པོ་ཅིག་གསར་བརྩེ་བ་དེ་ག་དུས་ཡིན་ནའི་ད་ག་ཉམས་ལེན་བྱེད་བསྡད་ཡ་ཅིག་ང་ཚོ་དེར་ལྟ། བྱང་ཆུབ་སེམས་དཔའ་ཡིན་ན་རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ས་དེ་དེ་ག་འདི་ལས་དེ་རེད་པ། ང་ཚོ་ག་རེ་ཟེར་ལབ་དུས་འཇིག་རྟེན་ཆོས་བརྒྱད་ཐུགས་དམ་མཐིལ་དུ་འཛིན་ས་དེ་རེད་པ། ངས་འདི་འདྲས་བྱས་ན་ང་གཅིག་ལམ་ཉེས་ཆགས་མོ་ངས། ངས་འདི་འདྲས་བྱས་ན་ངའི་མགོ་ལོག་མོ་ངས། ངས་འདི་འདྲས་བྱས་ན་འདི་འདྲས་ལེན་མོ་ངས་བསམ་ཚུལ་དོགས་པ་ཐེ་ཚོམ་དངངས་སྐྲག་འོ་དེ་ཚོ་ཆ་ཚང་ལ་འཇིག་རྟེན་ཆོས་བརྒྱད། ད་འདི་འདྲ་ཅིག་གླེང་དགོས་ཡག་འདི་ཚེ་འདི་ནང་ལ་ཞེན་པའི་ཞེན་པའི་འཕྲང་བཅས་བསམ་ཚུལ་དེ་སྐྱེ་ཡག་ཅིག་ཡོང་ཆོག་གི་རེད་བ། ཁོ་རྒྱུ་རྐྱེན། བསམ་བློ་འདྲ་ཅིག་འཁོར་སོང་། དོན་གྱི་དཔེར་ན་དཔེར་ཆ་མཚོན་པ་ཡིན་ན་ནི། དོན་གྱི་ང་བསམ་བློ་དེ་འདྲ་ཅིག་འཁོར་སོང་། ག་འདྲ་ཅིག་འཁོར་བ་ཡིན་ན་བསམ་རྩད་གཅོད་བཏང་ཡོང་དུས་དོ། ཚེ་འདི་ལ་ཞེན་པའི་ཞེན་པ་འཁོར་བ་ལ་ཞེན་པའི་ཞེན་པ་དེ་ཐུག་འདུག་ཡ། ཡང་དོན་གྱི་ང་བསམ་བློ་འདྲ་ཅིག་འཁོར་སོང་། འདི་ག་འདྲ་ཅིག་གི་ཐོག་ནས་བྱུང་བ་ཡིན་ན་བསམ་ལབ་ཡོང་དུས་དོ་རང་གཅེས་པར་འཛིན་པའི་གཅེས་འཛིན་ཐུག་འདུག་ཡ། ཨ་ཁ་ད་ང་རང་ལ་ཆགས་པའི་ཆགས་པ་ཐུག་བསྡད་ཤག་གང་ལྟར་རེ་བ་དོགས་པ་ཐེ་ཚོམ་དངངས་སྐྲག་ཁྱིམ་པ་མི་ནག་གི་སུ་ལ་དང་ང་ཚོ་གྲྭ་བའི་དཀྱིལ་ནས་ཅིག་སྡོད་རྒྱུ་ཞེ་དྲག་མེད་དུ་འཇུག་གི་དཔེ་ཆ་ལ་དབྱིངས་ཞེ་དྲག་མེད་དུ་འཇུག་སུ་ཕྱིན་ཆུ་ཚོད་24་ཆ་ཚང་འཇིག་རྟེན་ཆོས་བརྒྱད་རེད། སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད། རྗེ་རིན་པོ་ཆེ་ལ་འཇིག་རྟེན་ཆོས་བརྒྱད་ནག་པོ་དེ་མེད་མེད་བྱས། ཚེ་འདི་ནང་ལ་ཞེན་པའི་ཞེན་པ་དེ་དེ་ཁྱོན་ནས་མི་འདུག་ག་ཁོང་ཚོ་འཁོར་བ་ལ་ཞེན་པའི་ཞེན་པ་དེ་མི་འདུག་ག་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་བསྡད་ཡོད་ཙང་འཇིག་རྟེན་ཆོས་བརྒྱད་ཕྲ་བོ་མེད་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་འདྲེ་འདྲེ་བྱུང་བ་རེད། འདྲེ་འདྲེ་བྱུང་བ་རེད་ཟེར་དེ་ཁྱོན་ནས་མི་འདུག་ག་ཁྱོན་ནས་འཁོར་མི་འདུག་ག་ད་གཅིག་གིས་ཤུགས་ཆེ་དང་མ་ཆེ་ལབ་ན་སོ་སོས་ཕ་གིའི་བྱང་ཆུབ་ཀྱི་སེམས་སྐྱེས་རྗེས་སེམས་ཅན་གྱི་དོན་དག་རེ་ཅིག་ལ་ཡ་གཅིག་ཐུག་འདོད་ཡོད་ན། རྒྱ་ནག་གོང་མས་བཀའ་ཤོག་བྱས་ནས་ད་དེ་འདྲ་གི་ཚུལ་ནས་གསེར་ཡིག་ཟེར་ནས་འབྱོར་བ་དེ་ང་འགྲོ་གི་མེད་ཟེར་ནས་ཁ་ཐུག་ལབ་ཐུབ་མི་ཤེས་འདུག་ག་འོ་ཙི་ད་འདྲ་བྱེད་ག་བྱས་ནས་གཞུག་གུ་མགོ་ལོག་རྒྱལ་མོ་ངས་ཡང་རེ་བ་ཁ་ནས་ང་ཅི་གཅིག་གི་གོ་ས་རག་མོ་ངས་གཉིས་གཉིས་ཀྱི་གཅིག་བྱས་མོ་ངས་དེ་འདྲའི་ཁྱོན་ནས་འཁོར་མི་འདུག་ག་དེ་ག་རང་ཏཱ་ལའི་འདི་གཅིག་པོ་ལ་ང་ཚོ་བསམ་བཏང་སྟེ་རྣམ་ཐར་གཞན་དག་ཁ་ཁེར་རེ་རྒྱག་ང་ཚོ་ཡིན་ནའི་ལན་མཚམས་མཚམས་བལྟས་བལྟས་ལབ་ཐུབ་ཀྱི་ཡང་འགོ་ཁྲིད་ཆེན་པོ་དེ་རིགས་ལ་ཡིན་དུས་ཨོ་ས་ཅིག་ཁ་ལ་ཉན་ན་མ་གཏོགས། ཡང་གཞུག་གུ་དེ་ལག་ས་ཞིག་རག་མོ་ངས། ཡང་ཙེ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 ་ལ་པི་ཏི་བཞག་བྱས་རྒྱུག་འགྲོ་གི་ཡོད་རེད་པ། དེ་རིམ་བཞིན་ང་མེད། ང་འགྲོ་ཐུབ་ས་མ་རེད། ང་མགོ་ན་གི་ཡོད། ང་མི་གྲིབ་སྡུག་ཅག་ཞིག་རྒྱག་རྒྱུ་ང་སྤྱིར་བཏང་གཟུགས་པོ་ཐང་པོ་མེད། ད་འདྲ་ཅིག་ལ་ཁ་བཏགས་བཞག་སོང་། ག་འདྲ་འདི་དེ་བཏགས་བཞག་པ་རེད་པ། སྤྱིར་བཏང་རྒྱ་ནག་ལ་ཕྱིན་པ་ཡིན་ན་ནི་དེ་ཙམ་གྱི་ཕན་ཐོགས་རྒྱུ་མེད་པ་གཅིག་དང་བོད་ལ་མུ་མཐུད་བཞུགས་པ་ཡིན་ན་ནི། མར་ཕེབས་ཡག་གཅིག་པོ་ལ་ལོ་གཅིག་ཙམ་གཉིས་ཙམ་འགོར་བསྡད་ཀྱི་རེད་པ། ད་ཞབས་ཐང་ལ་ཕེབས་རྒྱུ་རེད་པ། དེ་འདྲ་རེད། ཨ་ནི་མི་སྒེར་ལས་སྐད་ཡིག་གི་ཐོག་ནས་གཅིག་པ་བསྡད་ཀྱི་མ་རེད། ད་ག་འདྲ་ཅིག་རེད་ན་དེ་དག་ཞེ་དྲག་གོ་གི་མ་རེད་པ། བསྟན་པ་འཕེལ་འགྲོ་ཡོད་ད་ག་ནང་འགྲོ་ཡིན་ན། ད་རྒྱ་གར་ལ་ཕེབས་ཡོད་མ་རེད། རྒྱ་ནག་ལ་ཕེབས་ཡོད་མ་རེད། བོད་རང་ལ་མི་སྐྱེ་རེད། གཞུག་གུ་དེ་འདི་དབུས་གཙང་ངོ་དེ་རེད། ལྷོ་ཁ་བྱས་རྭ་སྒྲེང་བྱས་ས་སྐྱ་བྱས། ཡང་ལྷོ་ཁ་བྱས་རྭ་སྒྲེང་བྱས་ས་སྐྱ་བྱས་སྟོད་ལུང་བྱས། ད་དེ་ལྷ་སའི་ཚལ་གུང་ཐང་བྱས། འོ་ད་དེའི་སྐོར་དུ་དེ་སྐོར་རྒྱབ་བྱས་ད་འདུག་བཞུགས་པ་རེད། དགུང་ལོ་63་བར་དུ། ད་འདི་ཡི་འཇིག་རྟེན་ཆོས་བརྒྱད་ཕྲ་བོ་ཟེར་དེ་འདྲ། ད་ཡི་གེ་བདེན་པར་འཛིན་པའི་བདེན་འཛིན་ཕྱིན་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བཞག་དེའི་དབང་གིས་འདོད་པའི་གཞི་དང་མི་འདོད་པའི་གཞི་ཕྱེ་ནས་ཀུན་སློང་གི་ནང་དེ་སྐྱེ་ཡོང་གི་འདུག་ན། ད་འདི་དཀར་པོ་རེད། ཆོས་བརྒྱད་དཀར་པོ། འཇིག་རྟེན་ཆོས་བརྒྱད། ད་དེ་དགེ་བ་དེ་འདྲའི་ཡོད་ད་ཁོ་ལ། ད་ཁོ་ཡི་ཁག་པོ་ཡོད་ད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ལབ་དུས་གཞན་དག་ཅིག་རང་ངོས་ནས་གྲུབ་པ་དེ་མ་རེད་པ། ད་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེའི་དབང་གིས་ཨ་ནི་ང་ལ་ཡང་རྙེད་པ་འདོད་ཀྱི་འདུག་བདེ་བ་འདོད་ཀྱི་འདུག་སྙན་པ་འདོད་ཀྱི་འདུག་བསྟོད་པ་འདོད་ཀྱི་འདུག་མ་རྙེད་པ་དེ་འདོད་ཀྱི་མི་འདུག་མི་བདེ་བ་དེ་འདོད་ཀྱི་མི་འདུག་མི་སྙན་པ་དེ་འདོད་ཀྱི་མི་འདུག་སྨད་པ་དེ་འདོད་ཀྱི་མི་འདུག་ཞེས་ནས། ད་འདི་འཇིག་རྟེན་ཆོས་བརྒྱད་དཀར་པོ་རེད། ད་རྗེ་རིན་པོ་ཆེ་ལ་དེ་གསུམ་ཀ་ལོག་གི་གཡབ་རིགས་ཡོད་མ་རེད། སེམས་ཀྱི་ནང་ལ་དོགས་པ་ཐེ་ཚོམ་དངངས་སྐྲག་ཡོད་མ་རེད། རྗེ་རིན་པོ་ཆེ་ཁོ་རང་ཐུགས་ཀྱི་ནང་ལ་ཡང་དོགས་པ་ཐེ་ཚོམ་དངངས་སྐྲག་སོགས་ཁྱོན་ནས་མེད་པ་བྱས་ལྷོད་ཤིག་གིས་བཞུགས་བསྡད་ཙང་། ཟང་ཟང་ནེ་རིང་པས་གསུངས་སོང་བ། ཁྲིད་ལ་བརྗེད་ངས་དེ་ཚོ་གང་གའི་སེམས་ནང་ལ་ཛ་དྲག་དངངས་སྐྲག་སོགས་ཕྱིན་ན་མར་ལྷོད་ལ་བབས་འགྲོ་གི་ཟེར། དེ་ནས་ཕར་གཅིག་ཁ་བྲལ་སྙིང་མ་འདོད་པ་ལྟ་བུ་ཞིག་ལྷོད་ཤིག་གིས་ཆགས་འགྲོ་ཡ་གཅིག་ཁོ་རང་ཐུགས་དགོངས་པ་ནང་ལ་ཡང་དངངས་སྐྲག་སོགས་ལ་ད་འོ་ཙི་ད་འདྲ་ཅིག་བྱེད་དགོས་ཡོད་འདྲ་བྱས་ལས་དེ་རུ་སང་སང་། མ་འོངས་པ་ལ་འདུ་ཤེས་པོ་ཅིག་བྱེད་དུ་ཡག་གི་དེ་འདྲའི་གི་ཆགས་སྡང་ཀུན་ནས་བསླངས་ཤོག་གི་དེ་འདྲའི་གི་མང་པོ་ཅིག་ཡོང་དུས་ཀྱི་དེ་འདྲའི་ཁྱོན་ནས་ཡོད་མ་རེད་པ། འཇིག་རྟེན་ཆོས་བརྒྱད་ཆ་ཚང་བློས་བཏང་བ་དེ་ཚིག་འདི་ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱས་ཟེར་ན་ཚོད་དུ་དེ་གཅིག་པོ་ཞིག་མ་རེད་ད། དཔེ་ཤུགས་ཆེན་པོ་དང་འདི་ནང་ལ་ཞེ་པོ་ཅིག་ཚུད་ཡོད་རེད། ཡི་བཤེས་གཉེན་བསྟེན་ཚུལ་ནས་མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་ཕུད་ཐོག་གི་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་ལ་གང་ལྟར་དེ་ནང་དུ་འདུས་ཡོད་རེད། ཆོས་རྒྱལ་དཀར་ནག་ཁྲ་གསུམ་དེ་ནང་དེ། དལ་འབྱོར་དོན་ཡོད་བྱས་པ་རེད་ཞེས་པའི་འཇིག་རྟེན་ཆོས་བརྒྱད་སྤངས་པ་སོང་ཙང་ཆོས་བརྒྱད་སྤངས་པས་སྤ་ས་པས་བྱས། མདུན་ན་མ་སྤངས་ཏེ་བསམ་པའི་རྩོམ་དཔེ་འཇིགས་པོ་འཇིགས་པོ་བཏབ་ཡོང་གི་འདུག་འཇིག་རྟེན་ཆོས་བརྒྱད་སྤངས་པ་རེད། ཆོས་བརྒྱད་ནག་པོ་སྤངས། ཆོས་བརྒྱད་ཁྲ་བོ་སྤངས། ཆོས་བརྒྱད་དཀར་པོ་སྤངས་པ་རེད། ཆོས་བརྒྱད་ཀྱི་དབྱེ་བ་རིགས་ཁོ་རང་ཁྱོན་ནས་ཡོད་མ་རེད་ཞེས། གཞུག་གུ་ཐུབ་པ་སེམས་ཀྱི་ནང་ལ་འཇིགས་པ་དངངས་སྐྲག་སོགས་ཁྱོན་ནས་ཁོ་རང་མི་འདུག་དོན་མང་པོའི་རིང་ང་འདི་དེ་བྱེད་ག་མ་བཏང་པ་བྱས་ནས་གཞན་དག་ཕར་ཕྱིན་བྱེད་ག་ཁོ་རང་ཁྱོན་ནས་མ་བཏང་པ་བྱས་བྱས། ང་ཡོད་ས་མ་ཡོང་ཟེར་ནས་ང་ཆོས་བྱེད་དོན་གཉེར་ཡག་པོ་བཞག་རོགས་གྱིས་ཟེར་ནས། གཞུག་གུ་དེ་ཐེངས་མ་དང་པོ་དེ་འུ་ཐུག་བྱས་ལོ་རྒྱུས་སུ་ཁྱེར་སོང་། ད་བྱེད་ག་ནས་བཏང་གི་མི་འདུག་གལ་ནས་ཁྱོན་ནས་ལེན་གི་མི་འདུག་ད་ང་ཚོ་ཁ་ཐུག་དེ་ཅིག་ང་ཡོང་ཐུབ་ཐུབ་མི་འདུག་ལག་པ་བྱས་པ་ནས་ལས་དོན་དུས་ཀྱི་ཤ་ནང་འཛུལ་དུས་དུ། གཞུག་གུ་དུ་རྙོག་དྲ་ཅིག་བཟོས་མོ་ངས། ཅི་ཅིག་ལ་གནོད་མོ་ངས། ད་དོགས་པ་ཐེ་ཚོམ་དངངས་སྐྲག་ཨ་ནི་མར་དོང་ཡོང་ཅིག་ངས་ལེན་ཡོང་། དེ་རིམ་ཅིག་དེ་ཁྱོན་ནས་མི་འདུག་བ། ཅིག་ཏིག་ཏིག་རེ་གཏོང་། ད་བླ་མ་དེ་ལས་ཡོད་རེ་ག་ཞིག་ག་ཨ་མོ་ད་དེ་གཅིག་པོ་ལ་ང་ཚོས་བསམ་བློ་གཏོང་ད། གཞན་དག་ལ་བསམ་བློ་ཁྱོན་ནས་བཏང་མོ་དེ་གཅིག་པོ་ལ་བསམ་བློ་གཏོང་ད། དལ་འབྱོར་དོན་ཡོད་གནང་བ་རེད་ཞེས་ད་སྐད་ཆ་དེ་ད་དལ་འབྱོར་དོན་ཡོད་གསུངས་དུས་དུ་དང་པོ་སྡོམ་པ་བླངས་སོང་ང་ཆུང་ཆུང་སྒང་ན། ཆུང་ངུ་གཞོན་ནུ་ཉིད་ནས་རྒྱལ་བའི་བསྟན་པའི་སྒོ་ལ་ཞུགས་བྱས་སྡོམ་པ་བླངས་སོང་ང་། དེ་ནས་སློབ་གཉེར་བརྒྱབ་སོང་ང་། དེ་ནས་སློབ་གཉེར་བརྒྱབ་ཤོས་དེ་གང་ག་བསམ་བློ་བཏང་བྱས་རྒྱུད་ལ་སྐྱེས་པ་གནང་སོང་ང་། མཐར་དགོན་པ་ཕྱག་བཏབ་ནས་དགེ་ཕྲུག་གསོ་སྐྱོང་བྱས་བྱས་དཔེ་ཆ་མང་པོ་ཞིག་བརྩམས་སོང་ང་། དལ་འབྱོར་དོན་ཡོད་བྱེད་སྟངས་འདུག་སེ་རེད། གཞན་དག་གི་དལ་འབྱོར་དོན་ཡོད་བྱེད་སྟངས་ཁ་ཁྱད་གཅིག་ཡོད་མ་རེད། ད་དུང་ང་ཚོ་དེ་རིང་ཁ་སང་ང་ཚོ་བལྟས་དུས་ད་ཆུང་ཆུང་སྒང་ལ་སློབ་གྲྭ་ཕྱིན། དེ་ནས་ལས་ཀ་རག་དེ་ནས་གང་ལྟར་བྱས་ནས་གཅིག་གི་འཇོན་ཐང་སྐོར་རེ་སྟོན། ཨ་ནི་མིང་རེ་ཏིག་ཙིར་ཞིག་རག་འོ་དལ་འབྱོར་དོན་ཡོད་འོ་དེ་རེད། ད་ལྟ་སོ་སོ་དལ་འབྱོར་དོན་ཡོད་བྱེད་སྟངས་ཀྱི་དོན་དག་ཞིག་ཐོབ་བསྡད་ཡོད་རེད། ཨ་ནི་ང་ཚོས་རྗེ་རིན་པོ་ཆེ་གི་རྣམ་ཐར་ལ་རྗེས་འཇུག་རེ་བྱས་བྱས་ང་ཚོ་ཆུང་ཆུང་སྒང་ནས་སྡོམ་པ་ལེན་པ་ཡིན་པ། དཔེར་ན་ང་འདྲ་བར་ཆ་མཚོན་ན་ལོ་13ལ་དགེ་ཚུལ་གྲུབ་པ་རེད། དེ་ནས་ལོ་25ཡིན་པ་ཡོད། ལོ་25འི་ལོ་དེ་དགེ་སློང་གྲུབ་རེད། ད་སྡོམ་པ་ལེན་ཡག་དེ་གའི་ངང་གཅིག་པ་བྱས་ན་ད་དཔེ་ཆ་བལྟས་སོང་ང་། ཨ་ནི་ད་ཁྱེད་རང་ཚོ་ལ་ཡ་དཔེ་ཆ་རེ་ཁྲིད་ཅིག་དགེ་ཕྲུག་གསོ་སྐྱོང་བྱེད་པའི་ཁུལ་རེད་པ་ད། ད་དེ་རེད་པ་དལ་འབྱོར་དོན་ཡོད། ད་དེ་མ་གཏོགས་དལ་འབྱོར་དོན་དཔེ་ཆ་བལྟས་ནས་ཆོས་རེ་འགྲིམ་ཡག་དེ་ལས་ལྷག་ག་ཅིག་ལ་དལ་འབྱོར་དོན་ཡོད་ད་ཁྱོན་ནས་ཁོ་རང་ཡོད་མ་རེད། ཁྱོན་ནས་ཁོ་རང་ཡོད་མ་རེད། འདི་ཕར་བཞག་བྱས་དེ་ལས་ལྷག་ཙམ་ཅིག་གི་དལ་འབྱོར་དོན་ཡོད་ཟེར་དེ་ཁྱོན་ནས་ཁོ་རང་ཡོད་མ་རེད། དགོན་པ་ཕར་བཞག་སློབ་གཉེར་གྱི་གྲྭ་ལ་མ་སོང་ནས་ཚུད་བྱས་སྡུག་རུས་རྒྱག་བྱས་ནས་ཅིག་ཆུ་ཚོད་20ཆ་ཚང་རིང་ག་ལ་ཤུགས་རྒྱག་ཅིག་དེ་ཕར་བཞག་ཟུར་དུ་ཅིག་ལ་དལ་འབྱོར་དོན་ཡོད་དེ་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། དང་པོ་ཉིད་ནས་ཆུང་ཆུང་སྒང་ནས་རིག་པ་དེ་འདྲ་སྒྲིམ་མཁན་དེ་མིན་པ། ཨ་ནི་འདིའི་འུ་ཐུག་འདིའི་མ་སྐྱིད་པ་བྱས་བྱས་ཕར་ཕྱིན་པ་རེད། དལ་འབྱོར་དོན་ཡོད་ཡག་ཡོད་རེད་པས། འདི་ཁག་པོ་ཁག་རྐྱང་རེད་དོ། ད་རྗེ་རིན་པོ་ཆེ་གིས་དལ་འབྱོར་དོན་ཡོད་ག་འདྲས་ཤིག་གནང་འདུག་རྗེ་རིན་པོ་ཆེ་ལ་མཁན་པོའི་མིང་ནི་ཡོད་མ་རེད། རྗེ་རིན་པོ་ཆེ་ལ་དགེ་སྐོས་ཀྱི་མིང་ནི་ཡོད་མ་རེད། རྗེ་རིན་པོ་ཆེ་ལ་ཀྲུའུ་རེན་གྱི་མིང་ནི་ཡོད་མ་རེད། དགེ་བཤེས་ཀྱི་དུ་བ་ལག་འཁྱེར་གྱི་སོ་ནི་རྗེ་རིན་པོ་ཆེ་ལ་ཡོད་མ་རེད། དལ་འབྱོར་དོན་ཡོད་ག་འདྲས་ཤིག་གནང་འདུག་ང་ཚོ་དགོངས་པ་བཞེས་དང་། དོ་ཚོ་རག་ན་དལ་འབྱོར་དོན་ཡོད་ཡིན་པའི་བཟོ་ཞིག་དང་། དོ་ཚོ་མ་རག་ན་དལ་འབྱོར་དོན་མེད་ཡིན་པའི་བཟོ། དེ་འདྲའི་ངོས་འཛིན་ཞིག་ཡོད་མ་རེད། དེ་སྒེར་རང་ངོས་འཛིན་ཞིག་དང་རེད། ལྐུགས་པའི་ངོས་འཛིན་ཞིག་དང་། དེ་ད་ག་ས་རེད། ད་དོན་དངོས་ལ་བལྟ་དགོས་རེད་པ། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱས་བྱས། བྱས་ཟེར་དུས་དོན་རྗེ་རིན་པོ་ཆེ་གི་རྣམ་ཐར་ལ་ཡང་ད་རྗེས་ཟློས་བྱེད་པའི་བཟོ་ཅིག་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ད་འདོད་དང་རྒྱ་དེ་བཞིན་བསྐྱངས་ཟེར་ལོ་ཟེར་སོ་བྱས་བྱས། འོ་ད་དེ་རེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཞེས་ད་དེ་འདྲའི་ཅིག་ད་དངོས་གནས་ཅིག་ཡོང་འདུག་གས། སེམས་ཐག་རེད་དོ། ཡོང་ཡ་ཁྱོན་ནས་ཁོ་རེ་མི་འདུག་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ། ད་བྱམས་ཆེན་ཆོས་རྗེ་ལྟ་བུ་ཅིག་ཆ་མཚོན་པ་ན་དངོས་གནས་ཧང་སང་རེད། དགོན་པ་ཆེན་པོ་ད་ག་ལ་མི་སེར་ཐེག་ཆེན་གླིང་ཕྱིན། ཨ་མོ་ད་དེ་ག་རེ་མི་དགོན་པ་ཆེན་པོ་ཅིག་ད་ད་ལྟའི་གནས་སྐབས་ལ་ཡ་ཕ་གིའི་མི་ཚོགས་ཆགས་ཀྱི་ཡོད་རེད། སྟོབས་འབྱོར་ཆེ་མདོག་ཁ་ཆོད་རེད། དཔེ་ཆ་ཡག་མདོག་ཁ་ཆོད་རེད། ཨ་མོ་གྲྭ་ཚོགས་ཐུང་མདོག་ཁ་ཆོད་རེད། ད་བྱང་ཆོས་རྗེ་ལྟ་བུ་ཆ་མཚོན་པ་ན་དགོན་པ་ཆེན་པོ་འབྲི་གུང་དགོན་པ་ཅིག་ད་ག་རང་པོ་བཏབ་སོང་ང་། ཨ་མོ་ད་དེ་ནང་ལ་དཔེ་ཆ་ཡག་ག་ཤོར་སྐྱེས་བུ་དམ་པ་ནི་དཔེ་གཅིག་ཤུགས་ཀ་གཅིག་མཐུད་ནས་ཡང་དགོན་པ་སྐྱིད་པོ་ཆོད་རེད་ས་ཆ། ད་དེ་ཐམས་ཅད་ལ་གང་ག་སུའི་བཀའ་དྲིན་རེད་ཟེར་དུས་རྗེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་པ། རྗེ་རིན་པོ་ཆེ་གི་ཞལ་སྒོ་ནང་ཞིག་སྐྱོ། ཨ་ནི་ད་ལྟ་ང་ཚོ་ཐུག་བལྟས་དུས་ད་དགོན་པ་གཅིག་གི་དོ་ཚོ་གང་ག་གྲོང་གསེབ་ཏུ་ཕར་གཙང་ངོས་ལ་ཡིན་ནའི་འདྲ། ལྷོ་ངོས་ལ་ཡིན་ནའི་འདྲ། དེའི་ཚུལ་ལྷ་ས་ངོས་ལ་ཡིན་ནའི་འདྲ། ཨ་མདོ་ངོས་ལ་ཡིན་ནའི་འདྲ། ཁམས་ངོས་ལ་ཡིན་ནའི་འདྲ། དགོན་པ་གང་ག་དཔེ་ས་ཆ་གནད་འགག་ཆེ་རིང་ཆེ་ཚད་ལ་བཏབ་ཤོག་རེད། ཡ་མཚན་ཞེ་པོ་ཅིག་སྐབས་དེའི་ཚེ་དེའི་དུས་ན་ཡོད་དུ་ཡོད་ཀྱི་སྐྱེས་བུ་དམ་པ་དེ་གིས་ས་གཞི་རེ་ཞེ་པོ་ཅིག་བལྟས་མི་འདུག་བསམ་ས། མི་ཚོགས་རེད། གནམ་གཤིས་རེད། ཕར་ཚུར་བགྲོད་ལམ་རེད། དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་ད་དཔེ་སློབ་གཉེར་ལ་ཡང་གནོད་པ་སྐྱེལ་དུས་ཡག་ཟང་ཟིང་ཆེན་པོ་དེ་འདྲ་མ་ཡིན་པ། ཡང་དཔེ་ལུང་ཁུག་ཞེ་པོ་ཅིག་དཔེ་བཟོ་རྒྱུ་གཏོང་རྒྱུ་མ་རག་པ་དུས་ཡག་དེ་འདྲའི་གི་ལུང་ཁུག་དེ་འདྲ་མ་ཡིན་པ། གནམ་གཤིས་རེད། གང་གི་ཕྱིར་ན་ཀྱང་ད་གནད་འགག་ཆེ་རིང་ཆེ་ཚད་ལ་བཏབ་ཤོག་རེད། ཁྱེད་ཚོ་ཞིབ་འཇུག་ཞིག་ཏུ་ལྟོས་དང་། ཨ་མོ་ད་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པ་ཡིན་ནོ་ངང་ཞེས་ང་ཚོ་གང་གི་དཔེ་བསམ་པ་ཐག་པས་རྗེས་སུ་ཡི་རང་ཞུ་གི་ཡིན་ཞེས་ནས་འོ་ད་དེ་རེད་ད། ད་ང་ཚོས་རྗེ་རིན་པོ་ཆེ་གི་དགེ་ཕྲུག་གི་སོར་ཞིག་ཡིན་པའི་ཁུལ་རེད། ད་རྗེ་རིན་པོ་ཆེ་གི་དགེ་ཕྲུག་ད་ང་ཚོ་ཁྱོན་ནས་བྱེད་ཐུབ་ཀྱི་མ་རེད། དཔེར་ན་ང་འདྲ་བར་ཅིག་གི་ཆ་མཚོན་པ་ན་ལས་རི་བོ་དགེ་ལུགས་པའི་མཚན་ཐོའི་སྐུ་མདུན་ལ་བསྡད་ཤོད་མ། རི་བོ་དགེ་ལུགས་པ་ངས་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད་ད། སེམས་ཐག་རེད། རི་བོ་དགེ་ལུགས་པའི་ཞབས་འདྲེན་ཞུ་མཁན་སོ་བྱེད་ཀྱི་ནི་མ་གཏོགས་ཅིག་ སེམས་ཐག་རེད། སེམས་ཐག་སེམས་ཐག་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། དགེ་ལུགས་པ་ཟེར་དུས་ངལ་གསོ་ཅིག་མ་གཏོགས་མེད་ན་ད་ཨ་ནི་ད་ཁྱད་མཚར་ཞེ་པོ་ཆགས་སོང་ང་། རྗེ་རིན་པོ་ཆེ་དཔེ་སངས་རྒྱས་སྐུ་ཞིང་ལོན་པ་འདྲ་བ་དེ་ལ་ཡ། དེའི་བརྒྱུད་པ་འཛིན་མཁན་ཁྱེད་རང་ཚོ་ཅིག་མ་གཏོགས་མེད་ན་ད། ཨ་ནི་ད་ཁྱེད་ཤེས་ནི་ཤེས་ཚད་ཅང་མི་འདུག་ག་ད་ཡིན་ནའི་བླ་མའི་རྣམ་ཐར་སོགས་ཤིག་མང་བཅངས་འདུག་ད་ང་ཚོ་དེ་ཚོ་བསམ་སྟངས་ཁོ་ད་འཇིག་རྟེན་ཆོས་བརྒྱད་བློས་སྤོང་ཡག་ཕྱི་སེམས་ནས་ཅིག་གཏོང་དགོས་ཟེར་སོང་འདྲ་འདྲ་ལེན་འདུག་དེ་ཚོ་ཡིད་ཅིག་ད་བློས་གཏོང་བྱེད་ཐུབ་པ་ཅིག་དགོས། ད་ང་མི་དགོས་ཅི་ནས་ཁ་ཐུག་ལབ་ཐུབ་པ་ཅིག་དགོས། ད་དེ་ཚོ་སེམས་ལ་བཞག་དགོས་རེད་པ། དེ་དུས་ཅིག་རྗེ་རིན་པོ་ཆེ་གི་རྣམ་ཐར་མར་དྲན་སྨོན་ལམ་ཡག་པོ་བརྒྱབ། རྗེ་རིན་པོ་ཆེ་གི་བརྒྱ་ཐམ་པ་བཏང་ཤེས་ན་ངས་འདི་ཆ་ཤས་ཀྱི་ཆ་ཤས་ཀྱི་ཆ་ཤས་ཀྱི་ཆ་ཤས་ཅིག་དེ་རེད་ཅེས་པ་བྱས་པ་ད་ཁྱོན་ནས་འགྲིག་མ་སོང་། ཨ་ནི་ཁ་ཐུག་ང་མི་དགོས་ཅི་ནས་ཁ་ཐུག་གཏོང་ཐུབ་ཡག་ཅིག་རྗེ་རིན་པོ་ཆེ་ང་འགྲོ་གི་མེད་ཅི་ནས་ཁ་ཐུག་གཏོང་སོང་། གཞན་དག་སུ་གཅིག་གིས་གཏོང་མ་སོང་། ང་ཚོ་གཅིག་སྐབས་རེ་སྐབས་རེ་སྨྱོན་པའི་སུ་འདྲ་མི་འདུག་བ་ལན་བཏང་མ་དགོས་ཉེ། དགོངས་བཞེས་དེ་དུ་བ་གྲྭ་ཆས་གོན་སྟངས་ལ་ཡག་པོ་མ་བྱེད་ཉེ། གྲྭ་པའི་རྒྱན་གཞུང་གཅིག་བསླབ་པ་སློབ་གཉེར་གྱི་རྒྱན་གཞུང་གི་ཐོག་ལ་བརྩི་མ་དགོས་ཉེ། ཕྱག་དཔེའི་རྒྱན་གཞུང་ལ་བརྩི་མ་དགོས་ཉེ། སྨྱོན་པ་དེ་འདྲ་ལ་ཡ། ད་འདི་འཇིག་རྟེན་ཆོས་བརྒྱད་བློས་བཏང་དོན་དེ་འདྲས་ཟེར་གྱི་འདུག་ཁོ་གྲྭ་ས་ལ་གྲུབ་ཐོབ་ཡིན་ན་ཟེར་རེད། ཆོ་མེད་འགྱོ་རང་རེད། ཁོ་གྲུབ་ཐོབ་ཤ་མ་རེད། ཁོ་སྨྱོན་པ་རེད། ཐ་ན་གཞན་པ་ཕར་བཤད་ན་རྒྱན་གཞུང་གི་སྒུལ་ཤུགས་ཟེར་བྱས་ཁོ་ཡོད་མ་རེད། དགོངས་བཞེས་ཉི་མ་གཅིག་གི་ཁུངས་གཙང་ཞིག་ད་ཁོ་བྱེད་མྱོང་ཡོད་མ་རེད། དེ་འདྲའི་ལ་འཇིག་རྟེན་ཆོས་བརྒྱད་བློས་བཏང་རྒྱུ་ཟེར་ད་ནི་འཛམ་བུ་གླིང་འདི་ག་ལ་འཇིག་རྟེན་ཆོས་བརྒྱད་བློས་བཏང་རྒྱུ་རྒྱག་རྩལ་ཁོ་རང་ཡོད་རེད། དེ་སྐབས་རེ་སྐབས་རེ་ཡང་ང་ཚོ་ཁྱེད་ཚང་འདི་ལ་གི་ད་དཔེ་ཆ་གི་མིང་བཏགས་འདི་ད། མི་ཆོས་ཁྱོན་ནས་མེད་ད་ག་གེ་དཔེ་ཁྲིད་ལ་བྱེད་ཀྱི་མ་རེད། ག་གེ་ཆོས་ར་བྱེད་ཀྱི་མ་རེད། དེ་དཔེ་གྲུབ་ཐོབ་རང་ད་དཔེ་བདག་འཛིན་བློས་བཏང་ལ་ལྟ་ས་ཆེ། དེ་འདྲའི་ཅིག་ལ་བདག་འཛིན་བློས་བཏང་ཟེར་གྱི་ནི་འདི་སྐྱིད་ཐག་ཆོད་རེད་པ། ཁྱེད་རང་ཡང་མ་སྨྱོན་པའི་སོ་ཁྲོབ་ད་ནི་བདག་འཛིན་བློས་བཏང་རེད། དེ་ང་ཚོ་གྲྭ་པའི་དཀྱིལ་ལ་ཨ་ལེ་དང་པོ་དེ་ལ་ཨ་ནི་གང་ཚ་གང་ཚ་ནི་མི་ནག་གི་དཀྱིལ་ལ་སྐད་ཆ་དེ་སླེབས་སྡོད་ག་ཞིག་རེད། ད་དེ་ང་ཚོ་མ་འཁྲུག་པ་བྱས་ད་འདི་ན་དེ་ཚིག་འདི་ན་དེ་འོ་དེ་གནད་འགག་ཆེན་པོ་གཅིག་གི་གཉིས་ཐོན་སོང་ངོ་། རྗེས་སུ་ཡི་རང་བྱས་ན་འོ་དུ་བྱེད་ད། བདག་ཅག་བསམ་པ་ཐག་པ་ཡིན་ན་ངོ་ཤེས། ད་ཧ་ལས་པའི་ཕྱིར་ཤ། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་བདག་ཅག་བསམ་པ་ཐག་པ་ད་ང་རང་ཚོ་ད་གང་སི་ཁ་ཙམ་ཚིག་ཙམ་རེ་གཅིག་གི་ཐོག་ནས་ཡི་རང་བྱེད་ཀྱི་ཡིན་ཞེས་ནས་གསུངས་མ་སོང་ང་། བསམ་པ་རྣམ་དག་ཅིག་གི་ཐོག་ནས་ཡི་རང་བྱེད་ཀྱི་ཡིན་ཕྱིར། འོ་ད་དེ་གསུངས་པ་བདག་ཅག་བསམ་པ་ཐག་པ་ཡིན་ན་ངོ་ཤེས། ད་ཆོས་འཁོར་བསྐོར་བར་བསྐུལ་བ་རེད། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱི་ཆོས་སྐུ་ཀུན་ལ་མཁྱེན་བརྩེ་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ད་ཆོས་འཁོར་བསྐོར་བར་བསྐུལ་བ། འདི་ཡི་ནམ་རྒྱུན་ང་ཚོ་འདི་ལྔ་པ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དྲུག་པ་ལ་བཞག་བསྡད་ཀྱི་རེད་པ། ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱ་ནང་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དང་པོ་དང་རྐྱང་ལ་ཡར་འཁྱེར་སོང་བ་རེད་པ། ད་འདི་དྲུག་པ་ཆགས་སོང་བ་རེད། ད་ང་ཚོ་འདི་རྗེས་སུ་ཡང་འདི་ལྟ། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཅེས་ད་ལྟ་ང་ཚོ་མདུན་གྱི་ནམ་མཁའ་ལ་ཡང་ཞོ་གསར་པ་ལྟ་བུའི་སྤྲིན་པ་སྤུངས་ཤིག་ཡོད་ཀྱི་དེ་འདྲའི་གི་སྣེ་ལ་ཡང་རྒྱལ་བ་ཡབ་སྲས་གསུམ་པོ་དེ་གསལ་བཏབ་བཞག་རེད་པ། ད་རྗེ་རིན་པོ་ཆེའི་དབུ་དེ་བྱས། རྗེ་རིན་པོ་ཆེ་གི་གཡས་ངོས་དེ་སྐུ་ཕུང་གཡས་མ་ངོས་དེ་རྒྱལ་ཚབ་ཐམས་ཅད་མཁྱེན་པ་བྱས། རྗེ་རིན་པོ་ཆེའི་སྐུ་ཕུང་གཡོན་མ་ངོས་དེ་མཁས་གྲུབ་ཐམས་ཅད་མཁྱེན་པ། རྗེ་རིན་པོ་ཆེ་ཡང་བསྐྱར་མཐོ་ཙར་བྱས། རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གི་དབུ་ཞྭའི་རྩེ་དེ་རྗེ་རིན་པོ་ཆེའི་སྐུ་ཕུང་བུ་དེ་སླེབས་པ་ཅིག་དམའ་དམའ་པོ་དེ་འདྲ་མེད་པ་བྱས། དེ་འདྲ་མ་བཞག་གསུངས་པ་རེད། རྟེན་འབྲེལ་ནུས་ཀྱི་རེད་ཟེར། དེ་ཏག་ཏག་དེ་མ་རེད། འོ་ད་དེ་འདྲ་ཞིག་གསལ་བཏབ་བྱས། ད་ཁྱེད་རང་རྣམ་པས་མཁན་པོ་དེ་བརྩེ་བའི་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱི་ཆོས་སྐུའི་མཁའ་ལ། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མཁའ་ལ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་མཁའ་ལ། མཁྱེན་པ་དང་བརྩེ་བའི་ཆུ་འཛིན་འཁྲིགས་བྱས། ང་ཚོ་འཛམ་བུ་གླིང་པའི་མི་དེ་ག་ལ་ད་ང་ལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བརྩེ་བ་དགོངས་ནས། ཨ་ནི་ཆུ་འཛིན་འཁྲིགས། ཨ་ནི་ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ད་ང་རང་ལ་ཇི་ལྟར་ག་རེ་ཚང་གི་ཡོད་ནི་ལས། ག་རེ་ཡག་གི་འདུག་ནི་ལས། ད་དེ་ཆོས་ཀྱི་ཆར་པ་དེ་མར་ཕབ་རོགས་གནང་། དབབ་ཏུ་གསོལ་ཞེས་ཆོས་འཁོར་བསྐོར་རོགས་གནང་ཞེས་ནས་འོ་ད་དེ་ཞུ་དགོས་ཡོད་རེད། ད་འདི་ཟབ་རྒྱས་ལབ་འདོད་དོ། ཟབ་པ་ལབ་འདོད་དོ། ཟབ་མོ་དབུ་མའི་ལྟ་བ་ཞེས། རྒྱས་པ་ལབ་འདོད་དོ། རྒྱ་ཆེ་བ་ལམ་རིམ་སྐོར་རྒྱ་ཆེ་ན་ཕ་རོལ་ཏུ་ཕྱིན་པའི་སྐོར་དེ་གས་བྱས། ད་དབུ་ཕར་གཉིས། ཡང་མིན་ན་ཟབ་པ་ཟེར་འདོད་དོ། བསྐྱེད་རིམ་བྱས། རྒྱས་པ་ཟེར་འདོད་དོ། རྫོགས་རིམ་བྱས། ད་ཁྱད་པར་ཁྱོན་ནས་མི་འདུག་ཡང་མིན་ན་ནི། རྒྱས་པ་ཟེར་ལབ་འདོད་དོ། མདོ་ཕྱོགས་བྱས། ཟབ་མོ་ཟེར་ལབ་འདོད་དོ། སྔགས་ཕྱོགས། མདོ་སྔགས་གཉིས་ཀ་ལོག་གི་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཞེས་ད་ག་བ་སྦྱར་ན་ལས་ཁྱད་པར་ཁྱོན་ནས་ཡོད་མ་རེད། ཡང་མིན་ན་འོད་གསལ་དང་ཟུང་འཇུག་གཉིས་ལ་སྦྱར་ཞེས་ན་ལས་ཁོ་ཁྱད་པར་ཁྱོན་ནས་ཡོད་མ་རེད། ཟབ་པ་ཟེར་དུས་འོད་གསལ་ལ་སྦྱར། རྒྱས་པ་ཟེར་དུས་དོ་ཟུང་འཇུག་ལ་སྦྱར་བྱས། དེ་འདྲའི་གི་ཐོག་ནས་སྒྱུ་ལུས་ཐོབ་པའི་སེམས་ཉིད་ལ་སྦྱར་བྱས། དེ་ཉིད་ཟུང་དུ་འཇུག་པའི་ཟུང་འཇུག་གི་སྐོར་གྱི་བཀའ་མོལ་དེ་འདྲ། ཟུང་འཇུག་མ་ར་འཕྲོད་ངེས་ཤེས་པར་ཅིག་ད་དབང་བཞི་པ་དེ་ཁོ་ཉིད་ཚིག་དབང་རིན་པོ་ཆེ་ཞེས་དེ་འདྲའི་གི་ཐོག་ནས་བསྐུར་ཐུབ་པ་ཅིག་དེ་ཡོང་ཤོག་ཞེས་བྱ་བ་ད་དེར་ད་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཞེས། ད་ང་ཚོས་འདྲེས་ཤོག་ད། ནམ་རྒྱུན་ང་ཚོ་དགའ་ལྡན་ལྷ་བརྒྱའི་གི་ཐོག་ནས་མ། བྱ་བ་ཐམས་ཅད་ལ་གང་བླ་མའི་རྣལ་འབྱོར་གྱི་ཐོག་ནས་མ་འགྲོ་ཞེས་ལབ་དུས་ད་འདི་བར་དུ་མགྱོགས། ཞོགས་པ་འདི་བར་དུ་མགྱོགས། ཨ་ནི་དམིགས་རྣམ་གཅིག་ཕ་གིའི་བསམ་བློ་གཏོང་ཡ་ལ་སོགས་པ་དེ་འདི་ག་ང་ད་འདི་བར་དུ་བྱས། འདི་ནས། དུ་བ་དཔའ་བོ་གཅིག་པའི་སོ་དང་ཐུན་དྲུག་གི་སོ་དང་གཞན་དག་ཡོད་རེད་པས། སྒོམ་རྒྱག་གཞན་དག་ཡོད་རེད་པས། མཎྜལ་བསགས་ཡག་སོ་འདྲ་ཡོད་རེད་པས། དེ་ག་ནང་བཞིན་གྱི་ཡིག་བརྒྱ་ཕུལ་ཡག་སོ་འདྲ་བྱེད་ཀྱི་འདུག་གས། ད་ག་ནང་བཞིན་གྱི་གཅིག་ཞོགས་པའི་དཔེ་ཁྲིད་ལ་འགྲོ་དགོས་རེད་པས། ཉིན་གུང་ཆོས་རར་འགྲོ་དགོས་རེད་པས། ད་ཉི་མ་གང་གི་ལས་ཀ་ཆ་ཚང་ལ་དེ་སྐྱིད་དེ་བཞག་དོན་དུ་མ་དགོང་དག་ཉལ་ཁ་ལ་མི་ཁུ་ཐུག་དེ་ད་ལྟ་འདིའི་རྗེས་ཀྱི་བསྔོ་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཅེས་བྱ་བ་ད་དེར་ད་སྐྱོ། ད་འདི་ང་ཚོ་ད་ལྟའི་འདི་བྱས་ན་ང་ཚོ་ད་ལྟ་སྲས་རྒྱུད་པ་ཞིག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། ད་དབོན་སྲས་སྙན་བརྒྱུད་ལྟ་བུ་ཅིག་ཆ་མཚོན་ན་བླ་མ་མཆོད་པ་སྐྱོར། བླ་མ་མཆོད་པ་དེ་མི་དགེ་ཞིང་མཆོག་དམ་པའི་སྒོ་དཔེ་དུ་སྐྱོར། ཞིང་མཆོག་དམ་པའི་སྒོ་དེ་ལ་བཞག་དེ་ནས་ཉི་མ་གཅིག་གི་ཉིན་གང་གི་ད་ཆུ་ཚོད་24་རིང་ག་ལས་ག་རེ་བྱེད་དགོས་ན་ལ་དེ་གའི་ཆ་ཚང་བྱས། དོན་དུ་དགོང་དག་ཉལ་ཁ་ལ་མ་ཀི་ཏུ་ལ་ཞིང་མཆོག་དམ་པ་ནས་མར་བྱས་བྱས་ནི་ཕ་གིའི་བླ་མ་མཆོད་པ་རྫོགས་རྫོགས་བར་དུ་ཕར་བཞུགས་ཀྱི་འདུག་བྱས་ན་དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ངང་ནས་བྱེད་པ་བྱས་བྱས་ད་དེ་ཆགས་འགྲོ་གི་ཡོད་ད། དགའ་ལྡན་ལྷ་བརྒྱའི་ལྟ་བུ་ཅིག་ལ་ཆ་མཚོན་ན་ཨ་ལས་ལམ་སང་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་བྱས་ནས་ཕར་བཞུགས་ཀྱི་འདུག་ཡག་གི་དེ་འདྲ་གི་རྩིས་མ་བརྒྱབ་པ་བྱས་ད་འདི་བར་དུ་སྐྱོར་དེ་བཞག་དགའ་ལྡན་ལྷ་བརྒྱའི་གི་ཐོག་ནས་མར་སྒོམ་བྱས་ཅིག་དམིགས་རྣམ་རེ་གཏད་དེ་བསྐྱངས་ཉིན་ཕྱིན་པ་ཡིན་ན་ནི། ད་འདི་བར་དུ་དུས་ཚོད་གང་ལ་གང་འཚམ་ཅིག་འགོར་ཡག་གི་སོར་ཆགས་སོང་། ཞོགས་པ་དཔེར་ན་ཆུ་ཚོད་6་པ་ཙམ་དུ་བ་ཡར་ལངས་ཀྱི་ཡོད་ན་ད་འདི་བར་དུ་ཕལ་ཆེར་9་པ་10་པ་དེ་གི་ཚེ་ཕལ་ཆེར་རེད་འགྲོ་གི་རེད་པ་ད། ད་ལྟ་ང་ཚོ་ཁ་ཐུག་མ་སྐྱོར་ཤེས་པ་ལས་མ་གཏོགས་ཅིག་གི་ཡི་གེ་ནང་ལ་ཡ་མཎྜལ་ཕུལ་ཡག་འདུག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡང་ཆོག་གི་འདུག་འོ་འདུག་ཅེས་ད་འདི་བར་དུ་བཞག་རྒྱུ་རེད། ནམ་རྒྱུན་ང་ཚོ་ཚོགས་སུ་འདྲེན་ན་ཁོ་ཁ་ཐུག་ཕར་འདོན་འགྲོ་གི་རེད། ཁྱེད་ཡོད་མ་འདི་བར་དུ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་ད་ག་ཞུ་གི་འདུག་བ། ཁ་ཐུག་འདོན་ཤེས་མ་གཏོགས་ཅིག་གི་ད་དེ་འདྲའི་གི་བསམ་བློ་འཁྱེར་གྱི་ཡོད་མ་རེད། ད་ང་ཚོ་ཏོག་ཙམ་སྲས་རྒྱུད་ཀྱི་ལུགས་ཀྱི་བླ་མའི་རྣལ་འབྱོར་ཆེ་དགའ་ལྡན་ལྷ་བརྒྱ་དེ་འདྲེན་ནས། དགེ་སྦྱོར་ཐམས་ཅད་ལ་གང་ག་དགའ་ལྡན་ལྷ་བརྒྱ་གི་སྟེང་ནས་མར་འགྲོ་ཡག་སོར་ཅིག་བྱེད་མཁན་ཡིན་ན། ཐམས་ཅད་ལ་གང་ག་དེའི་དཀྱིལ་དེ་བཅུག་བྱས་ཉིན་གུང་གི་དཔེ་ཁྲིད་དེ་བཅས་པ་གང་ག་ཆ་ཚང་ཚོགས་ཞོར་དེ་བཅས་པ་གང་ག་དེའི་དཀྱིལ་དེ་བཅུག་འོ་ན་མ་ཉལ་ཁ་ལ་མ་ད་གཞུག་གུ་གཞུག་གུ་གི་ད་དགེ་སྦྱོར་དེ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་བྱས་ནས་འོ་དེ་གི་སྒང་ནས་མར་འགྲོ་ཡག་ཅིག་བྱས་བྱས་འོ་ད་ཐུགས་སུ་ཅིག་ཡོང་དེ་སྐྱོར་ད། དེ་གཅིག་རེད། ད་འདི་སྐྱོང་བསྡད་པའི་ཁ་ཐུག་དེ། ང་ཚོ་ད་ལྟ་མདུན་གྱི་ནམ་མཁའ་ལ་ཡང་རྗེ་བཙུན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བྱས། མཁས་གྲུབ་ཐམས་ཅད་མཁྱེན་པ་དགེ་ལེགས་དཔལ་བཟང་པོ་བྱས། རྒྱལ་ཚབ་ཐམས་ཅད་མཁྱེན་པ་དར་མ་རིན་ཆེན་བྱས་ནས་ད་ཡབ་སྲས་གསུམ་ཡི་གེ་མདུན་གྱི་ནམ་མཁའ་ལ་གསལ་བཏབ་ཤོག་རེད་པ། ད་གསལ་བཏབ་ཤོག་དེ་ལ་ཡང་ད་ང་ཚོ་ད་ལྟ་སྦྱོར་ཆོས་དྲུག་གི་ནང་ནས་ད་ག་རེ་བསྡད་ཤོག་རེད་ཟེར་ལབ་དུས་ད་མཎྜལ་ཕུལ་ཡག་དེ་བསྡད་ཤོག་རེད། མཎྜལ་ཕུལ་ཡག་དེ་དང་། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་དེ་འོ་ད་དེ་བསྡད་ཤོག་ད་འདིའི་གཞུག་གུ་དེ་མཎྜལ་ཕུལ་རྒྱུ་རེད། འདི་བར་དུ་མ་བསམ་བློ་གཏང་གི་གཏང་གི་གཏང་གི་བྱས་ནས་འདི་བར་དུ་སྐྱོར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཞེས་ནས་འདི་བར་དུ་སྐྱོར། ད་འདི་ཟབ་པ་དང་རྒྱ་ཆེ་བ་ཟེར་དེ་ནང་ལ་ཡང་ཟབ་པ་དེ་ནང་ལ་རྒྱུད་སྡེ་འོག་མ་གསུམ་བཞག་རྒྱ་ཆེ་བ་དེ་ནང་ལ་རྒྱུད་སྡེ་གོང་མ་བཞག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་མདོ་སྔགས་ལ་སྦྱར་སྟངས་གཅིག་རྒྱུད་སྡེ་གོང་འོག་ལ་སྦྱར་སྟངས། རྒྱུད་སྡེ་གོང་མ་བླ་མེད་ཀྱི་ལུགས་ཀྱི་གསང་བ་འདུས་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ལ་འོད་གསལ་དེ་སྒྱུ་ལུས་ཉིད་ལ་སྦྱར་སྟངས་གཅིག་བྱས་བྱས། ད་དེ་རིགས་ཀྱི་ཐོག་ནས་འདི་ཟབ་རྒྱས་ཆོས་ཀྱི་ཆར་པ་ཟེར་དེ་ནང་ལ་ཞེ་པོ་ཅིག་འཛུལ་དུས་ཡོད་གསུངས་པ་རེད་ད། བ་ནི་གསང་བ་འདུས་པའི་གནད་འགག་མང་པོ་ཞེ་པོ་ཅིག་ད་དེ་ནང་དུ་འཛུལ་དུས་ཡོད་བཤད་ནས་ཡིན་ཡིན་གྱི་རེད། མདུན་ན་བ་དཔལ་ལྡན་བཟང་པོ་གསང་བ་འདུས་པའི་རྣལ་འབྱོར་པ་ཆེན་པོ་ཅིག་གི་ཞང་དུ་ཉིད་ཆགས་དུས་ད་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་དུས་བདུད་རིགས་ཁྲིད་རོགས་ཞེས་ཟེར་དེ་འདྲའི་བཅུག་པ་ཅིག་ད་ད་མ་རེད་པ། རེད་ཅིག་ཡིན་གྱི་མ་རེད་པ་ད། མདོ་སྔགས་ཡོངས་སུ་རྫོགས་པ་གང་ག་བས་ཅིག་ཐུགས་རྒྱུད་ལ་ཆུད་ཚར་ནས། ཉམས་མྱོང་རྟོགས་པ་རྒྱུད་ལ་སྐྱེས་ཡོང་དུས་ད་ང་བདུད་རིགས་ཁྲིད་རོགས་ཞེས་ཟེར་འདི་འདྲའི་བཅུག་གོ་གི་སྐད་ཆ་ཅིག་ད་ཕལ་ཆེར་ཡིན་གྱི་མ་རེད། ད་དེ་ནང་ལ་རྒྱ་ཆེན་པོ་ཞེ་པོ་ཅིག་དཔེ་འཛུལ་བསྡད་ཀྱི་ཡོད་རེད་ད། ཟབ་རྒྱས་ཆོས་ཆར་པ་དབབ་ཏུ་གསོལ་ཟེར་ན་དེ་རེད། ད་འདིའི་གཞུག་གུ་དེ་མཎྜལ་ཕུལ་ཤོག་ཨ། འདིའི་གཞུག་གུ་དེ་མཎྜལ་ཡག་པོ་ཅིག་ཕུལ། ད་མཎྜལ་གྱི་སྐོར་དེ་ང་ཚོ་དེ་རིང་དེ་དམིགས་བསལ་གྱི་ལབ་ཀྱི་མེད། ད་ང་ཚོ་འདི་ད་ཉི་མ་དོ་ཐེངས་མ་ཁ་ཤས་ཅིག་ང་ཚོ་ཞུས་ཚར་རེད། ད་དམིགས་བསལ་གྱི་མ་ལབ་ནས་ཕལ་ཆེར་འགྲིག་ས་རེད། ཨ་ནི་མཎྜལ་དེའི་གཞུག་གུ་དེ་མཎྜལ་ཡག་པོ་ཕུལ། ཨ་ནི་མཎྜལ་གྱི་གཞུག་གུ་དེ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཡག་རེད། ད་འདིའི་དཀྱིལ་དུ་ད་ལྟ་ང་ཚོ་འདི་བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས་རློབས། ད་འདི་འདྲའི་ཟེར་ཡག་གི་ད་ལྟ་ང་ཚོ་འདི་དབོན་སྲས་སྙན་བརྒྱུད་ཀྱི་མན་ངག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་ཚོ་དེ་ནང་ལ་བཅུག་ནའི་ཡག་པོ་མི་འགྲོ། ཡང་འདི་ཞེ་དྲག་བཅུག་གི་དེ་ནས་ནི་གཞུག་གུ་དེ་ག་གེ་མ་དེ་ཉིད་ཀྱི་སོར་གཅིག་དེ་འདྲ་ཅིག་ཆགས་དེ་ཉིད་ཀྱི་སོར་གཅིག་གཅིག་འོ་ད་དེ་འདྲའི་གི་སོར་གཅིག་ད་འདི་རྗེ་རིན་པོ་ཆེ་ནས་གསོལ་བ་ཕུར་ཚུགས་སུ་བཏབ་བྱས་ད་ཐུགས་ཆེན། འོ་ད་རེད་ཕུར་ཚུགས་གསོལ་འདེབས། ད་འདི་ཡི་སྦྱོར་ཆོས་ཀྱི་ནང་གི་ཕུར་ཚུགས་གསོལ་འདེབས་དེ་དེའི་རྐུབ་སྟེགས་སྦྱར་ཐུབ་ན་ཡག་པོ་ཅིག་ཡོད་རེད། བླ་མ་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ལབ་དུས་ད་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དགེ་འདུན་ཀུན་འདུས་དགེ་འདུན་ལྷག་པའི་ལྷ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འདུག་བྱས་ཚུར་ཚིག་སྒྱུར་བཏང་ནས་ད་འདིའི་སྐུ་མདུན་དེ་ཕུར་ཚུགས་གསོལ་འདེབས་དེ་རྐུབ་སྟེགས་སྦྱར་ཐུབ་ན་ནི་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་འདིའི་གཞུག་གུ་དེ་མཎྜལ་རྒྱས་པ་དེ་ཡག་པོ་ཅིག་ཕུལ། ཨ་ནི་མཎྜལ་དེ་མི་གི་ཤ་མི་གི་ཕྱིན་ཚར་སོང་། དེའི་གཞུག་གུ་དེ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་བྱས་ནས་འོ་ད་རྒྱ་ཆེ་དེ་ཆགས་བསྡད་ཀྱི་ཡོད་རེད་ད། འདི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ལབ་དུས་དོན་དག་གསུམ་རེད་པ་ད། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་ལ་ཕྱག་འཚལ་ཞིང་གུས་པས་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས། ག་རེ་ཡིན་པ་ཞེས་ནས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་དུས་ངའི་སྤྱི་རྒྱུད་ཁ་བསྒྱུར་རོགས་གནང་ཞེས་ནས་འགྱུར་བ་བཏང་རོགས་གྱིས་ཞེས་ནས་དེ་ཞུས་པ། ག་རེ་ཡིན་པ་ཟེར་ལབ་དུས་སྤྱི་རྒྱུད་འགྱུར་བ་བཏང་དགོས་ཡག་གི་གནད་འགག་ཅིག་ག་འདྲ་ཅིག་ཐུག་བསྡད་ཀྱི་འདུག་གསུམ་ལ་ཐུག་ཤག་ཞེས་ནས། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། བདག་གཉིས་སུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་བདེ་བླག་ཏུ་འགག་པ་དང་ཟེར། དེ་དོན་དག་གཅིག་རེད་ཡ། ཞུ་རྒྱུ་གཅིག་དེ་རེད་ད། དེ་ང་ཚོ་ཞུ་རྒྱུ་ཡོད་པའི་མཎྜལ་དེ་ཆགས་འགྲོ་གི་ཡོད་རེད་ད། ང་རང་གིས་མཚོན་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་བདག་གཉིས་སུ་མཚན་མར་འཛིན་པའི་བར་གྱི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་བར་གྱི་ད་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་ལ་གང་ག་མྱུར་དུ་འགག་ཐུབ་པ་ཞིག་མགྱོགས་ནས་མྱུར་དུ་ཕར་འགག་ཐུབ་པ་ཅིག་དེ་ཅིག་བྱིན་གྱིས་བརླབ་རོགས་གནང་ཞེས་ནས་གཅིག་རེད། གཉིས་པ་དེ་བཤེས་གཉེན་ལ་གུས་པ་ནས་བཟུང་སྟེ། ཨ་ནི་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་ཐུབ་པ་ཅིག་ད་དེ་རེད། ད་དོན་དག་དེ་ད་ཞེ་པོ་ཅིག་གཉིས་ཞུས་སོང་། བཤེས་གཉེན་ལ་གུས་པ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་ཟེར་ལབ་དུས་ད་ལམ་རིམ་གྱི་རྟོགས་པ་ཆ་ཚང་རེད། བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་ཟེར་ལབ་དུས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་ལྡོག་ཕྱོགས་ནས་བྱས་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཞེས་དེ་ལ་ཐུག་གི་རེད་པ། སྔགས་ཕྱོགས་ནས་བྱས་ན་མི་སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་མིན་པ་བྱས་མི་སློབ་པའི་ཟུང་འཇུག་དེ་བུ་དོ། དེའི་བར་གྱི་ཕྱིན་ཅི་མ་ལོག་པའི་རྟོགས་པ་མཐའ་དག་མགྱོགས་ནས་མྱུར་དུ་སྐྱེ་ཐུབ་པ་གཅིག་དེ་ཉིད་གཉིས་སྐྱེ་བར་བྱེད་པ་གཅིག་ཕར་འགོག་ཡག་གཅིག་དང་གཅིག་ཚུར་སྒྲུབ་ཡག་གི་ཐོག་ལ་ཡང་རྐྱེན་ཕྱི་ནང་གི་བར་ཆད་ག་འདྲ་ཞུས་པ་ཆ་ཚང་མས་ད་དེ་ཐམས་ཅད་ལ་གང་ག་སེལ་ཐུབ་པ་གཅིག་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་ད་དོན་ཆེན་པོ་གསུམ་ཞེས་ནས་འོ་ད་སྐད་ཆ་དེ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆོས་ཀྱི་དོན་མཆོད་མཇལ་དེ་འདྲ་ལ་ཕྱིན་བྱས་གནས་རྩ་ཆེན་དེ་འདྲ་མཇལ་དུས་ཡག་སོང་འདྲ་ད་ལྷ་ཁང་དེ་འདྲ་ནང་ལ་ཕྱིན་བྱས་སྐུ་རབ་གནས་ཅན་ཁྱད་པར་ཅན་དེ་འདྲ། སངས་རྒྱས་ཀྱི་ཅིག་ཕ་གི་སྐུ་རུ་གི་སོང་འདྲ་ད་ག་ནང་བཞིན་གྱི་འཕེལ་གདུང་གི་སོང་འདྲ་དེ་འདྲས་ཀྱི་གཟུངས་གཞུག་ཡོད་དུ་འཇོག་སྐུ་ཁྱད་པར་ཅན་དེ་འདྲ་མཇལ་ཡིན་འདུག་པ་ཁུ་ཐུག་ཐུག་བ་ལས་གསོལ་བ་བཏབ་ཡག་དེ་དེ་གའི་གསུམ་བཏབ་བཞག་ན་ད་ཡག་ཤོས་ནང་གི་ཡག་ཤོས་དེ་གའི་གསུམ་རེད། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་བདག་ཉིད་སུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པ་དང་བཅས། བཤེས་གཉེན་ལ་གུས་པ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་ཕྱིན་ཅི་མ་ལོག་པ་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་ཞེས་མགྱོགས་ནས་མྱུར་དུ་སྐྱེ་ཐུབ་པ་གཅིག་དེ་ཉིད་གཉིས་གཅིག་ཚུར་སྐྱེ་ཡག་གཅིག་དང་གཅིག་ཕར་བཀག་ཡག་གི་ཐོག་ལ་ཡང་ཕྱི་ནང་གི་བར་ཆད་འདྲ་མ་འདྲ་ག་འདྲ་ཞུས་པ་ཆ་ཚང་མ་ནས་དེ་ཐམས་ཅད་ལ་གང་ག་མགྱོགས་ནས་མྱུར་དུ་ཕར་སེལ་ཐུབ་པ་གཅིག་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འོ་ད་དེ་ཞུ་ཡག་དེ་དོན་ཆེན་པོ་གསུམ་ཞེས་དེར་ད། ད་ང་ཚོ་རབ་བྱུང་ལ་ཡང་ད་འདི་འདྲ་ཅིག་མ་གཏོགས་ཞུ་ནི་ཞུ་ཡག་ཟེར་མཁན་ཡོད་མ་རེད། འཚོ་བའི་དོན་དག་གི་ཐོག་ལ་ཡང་དམིགས་བསལ་མདུན་གྱི་ནམ་མཁའ་ལ་བཞུགས་དུས་འཇོག་གི་བླ་མ་ཡབ་སྲས་གསུམ་ལ་དེ་འདྲའི་གལ་ཞུ་ནི་ཞུ་ཡག་ཟེར་མཁན་ཞུས་ནས་བྱེད་ཟེར་མཁན་ཡོད་མ་རེད། མི་ཆེན་པོ་དེ་འདྲ་ལ་ཡང་སྐུ་མདུན་ལ་ཡང་འགྲོ་བ་མང་པོ་མགོན་སྐྱབས་གནང་སྡོད་མཁན་ཅིག་ལ་ཡང་སྤུ་སུ་དོག་པོ་དོག་པོ་ཅིག་ང་བྱས་ནས་ཅིག་ཞུ་གི་བསྡད་ན་ད་ཁོ་རང་ཚོའི་སྤྱན་ཆབ་བསིལ་ཡག་བཟོ་ཞིག་རེད་མ་གཏོགས་ཅིག་གི་དེ་འདྲ་གི་ཐུགས་མཉེས་ཡག་བཀའ་མོལ་ཟེར་མཁན་མ་རེད། ཟེར་མཁན་ཡོད་མ་རེད། དེ་འདྲ་ཞུ་གི་བསྡད་ན། ད་ཡང་གང་ལྟར་ཆེ་ཆེ་རེ་ཅིག་གི་ཐོག་ནས་ཕར་ད་ཞུ་ཐུབ་ཡག་ཅིག་བྱས་ཅིག་འོ་ད་དོན་ཆེན་པོ་གསུམ་སྒོ་ནས་གསོལ་བ་འདེབས་པ་ཟེར་ཕྱིས་ཀྱི་མཎྜལ་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་ད། འདི་རེད། འདི་ཡིས་ང་ཚོ་གཟབ་གཟབ་སིལ་སིལ་བྱས་ནས་མི་གི་ཞུ་དགོས་མི་གི་མཎྜལ་ཞིག་ང་ཚོ་ད་ལྟ་དཔལ་ལྡན་ས་གསུམ་ཁ་ཐུག་ཏུའང་ལས་ང་ཚོ་ཡི་མཎྜལ་ཅིག་ཡིན་གཅིག་མིན་གཅིག་ཅིག་ང་ཚོ་བསྐུལ་བསྡད་ཀྱི་ཡོད་རེད་པ། འོ་ད་དེར་ད་བསྟན་པའི་སྙིང་པོ་རིན་ཆེན་གསལ་བྱེད་ཤོག་ཅེས་བྱས། དེ་ནས་མཎྜལ་དེ་ཆ་ཚང་ཕར་ཕྱིན་ས་སོང་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་རིན་ཆེན་གསལ་བྱེད་ཤོག་ད་དེ་ན་འདི་ང་ཚོ་གོ་བ་ཡག་པོ་ཞིག་ལེན་ཨ། དེ་ན་འདི་ཡང་དཔེ་དོན་དག་ཡ་མཚན་ཞེ་པོ་ཅིག་ངོ་མཚར་བ་ཅིག་གི་ཡང་དོན་དག་རྡོག་རྡོག་ཅིག་ཡོད་རེད། དགའ་ལྡན་ལྷ་བརྒྱ་ལ་ཡང་ཤོ་ལོ་ཀ་མ་བརྩིས་ཡིན་པའི་སྐབས་ལ་ཤོ་ལོ་ཀ་ག་ཚད་ཡོད་རེད་ཟེར་ལབ་ཚོད་དང་ཤོ་ལོ་ཀ་འདི་ག་ཚོད་ཡོད་རེད་ཟེར་ཞིག་ང་ཚོ་ཏོག་ཏོག་ལབ་ཐུབ་པ་ཞིག་ལམ་སང་དགོས་རེད། ཤོ་ལོ་ཀ་རེ་རེའི་ནང་ལ་ཡང་དོན་གང་ཆེན་གནད་བསྡུས་རེ་ཅིག་ལྟ་བུ་ཅིག་ག་རེ་ག་རེ་ཡོང་གི་འདུག་ཟེར་དུས་ཤོ་ལོ་ཀ་རེ་ནང་ལ་འདི་འདི་ཡོད་རེད། ཤོ་ལོ་ཀ་དང་པོ་ནང་ལ་འདི་ཡོད་རེད། ཤོ་ལོ་ཀ་གཉིས་པའི་ནང་ལ་འདི་ཡོད་རེད། ཤོ་ལོ་ཀ་གསུམ་པའི་ནང་ལ་འདི་ཡོད་རེད་ཟེར་ཅིག་བྱས་རྗེས་ང་ཚོ་ཁ་ཐུག་སྒྲུབ་ཐུབ་པ་ཞིག་དགོས་བསྡད་ཀྱི་ཡོད་རེད་ད། ད་འདིའི་ཤོ་ལོ་ཀ་ཐ་མ་ཐ་མ་དེ་རེད། དགེ་བ་བསྔོ་བ་བསྔོ་བའི་དེ་འདྲའི་གི་ཤོ་ལོ་ཀ་དེ་རེད་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་ཞེས་ངས་དུས་ཐོག་མ་མེད་པ་ནས་ཅིག་ད་ལྟ་བར་དུ་ད་དགེ་བ་ཆེན་པོ་ཐེག་པ་སེམས་བསྐྱེད་ཅིག་མ་ད་བཅོས་མ་ཚུན་ཆད་ཀྱི་ད་དེ་འདྲའི་གི་ཐོག་ནས་བསགས་ཤོག་དགེ་བ་ནི་འགྲིག་གི་འདུག་གཞན་ལ་ཟས་ཁམ་གཅིག་ཙམ་འཛིན་ཤོག་གི་དེ་འདྲའི་གི་དགེ་བ་ནི་འགྲིག་གི་འདུག་ད་ངས་དགེ་བ་ག་འདྲ་ཅིག་ད་ག་འདྲ་ཞིག་བསགས་ཤོག་ན་ལས་དེ་འདྲའི་དགེ་བ་འདི་སྤྱིར་བཏང་ནས་བསྟན་པ་དང་འགྲོ་བ་ལ་ཡང་གང་ཕན་ཕན་ཅིག་གི་ཐོག་ནས་ཕན་ཐུབ་པ་ཅིག་བསྟན་དང་འགྲོ་བ་ལ་གང་ཕན་ཅི་ཕན་ཅི་བྱ་ཅིག་ད་འདི་མདུན་ན་པ་པ་ནི་བསམ་པ་བཀའ་མོལ་རེ་བྱས་ནས་ང་ཚོ་ཁ་ཐུག་ཞུ་ཐུབ་ན་ཐུབ་ཡག་ཟེར་མཁན་ཡོད་མ་རེད། རྗེ་རིན་པོ་ཆེ་གིས་ག་དུས་ཡིན་ནའི་ལས་གང་ཕན་ཅི་ཕན་ཅིག་གི་ཐོག་ནས་ཟེར་ཡག་དེ་རྗེ་རིན་པོ་ཆེའི་བཀའ་མོལ་ཡིན་པ། རྗེ་རིན་པོ་ཆེ་གིས་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་ལ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་གང་ཕན་ཕན་ཅིག་གང་ཕན་ཐོགས་ཐོགས་ད་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་རེ་ཅིག་གི་ཐོག་ནས་ཕ་གིར་ཕན་ཐོགས་བྱས་ན་ད་དེ་བྱེད་རྒྱུ་རེད་ཞེས་ནས་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་ལ་གསལ་པོ་ཞེ་པོ་བརྗོད་པ། སུ་མཐོང་ནས་ལས་ཐམས་ཅད་བདེ་བར་གྱུར་ཅིག་ཅེས་ནས་སྨོན་ལམ་འདེབས། མཆོད་མཇལ་ཞུ་ཡི་ཅོག་མཐོང་གི་ཡོད་ན་ལས་བདེ་སྐྱིད་པོ་ཡོང་བར་ཤོག་ཟེར་བསམ་བློ་གཏོང་། ཨ་ཅག་མཐོང་གི་ཡོད་ན་ལས་བདེ་སྐྱིད་པོ་ཡོང་བར་ཤོག་བ་ཕྱུགས་མཐོང་གི་ཡོད་ན་ལས་བདེ་སྐྱིད་པོ་ཡོང་བྱ་བྱིའུ་མཐོང་གི་ཡོད་ན་ལས་བདེ་སྐྱིད་པོ་ཡོང་བར་ཤོག་མཐོང་ཚད་བདེ་བར་གྱུར་ཅིག་སྨོན་ལམ་འདེབས། རྗེ་རིན་པོ་ཆེ་ལ་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་དེ་རེད་པ། དེ་དག་གང་ཕན་ཅི་ཕན་ཅིག་གི་ཐོག་ནས་ད་སོ་སོའི་ནུས་པས་མ་ལྕོགས་ན་གནས་ཚུལ་ཁ་ཁ་ལ་མ་གཏོགས་ཅིག་ནུས་པས་ལྕོགས་ཕྱིན་ཆད་ལ་ཡང་གང་ཐུབ་ཅི་ཐུབ་རེ་ཅིག་གི་སྟེང་ནས་བསྟན་པ་དང་འགྲོ་བ་ལ་གང་ཕན་ཅི་ཕན། དཔེར་ན་ཅིག་ཁོ་ལ་ཕར་ཆོས་བཤད་ནས་ཁོའི་རྒྱུད་ལ་ཡོད་དུ་འཇུག་གི་མི་ཤེས་རྨོངས་པ་དེ་འདྲ་སེལ་ཐུབ་ཀྱི་ཡོད་ན་ད་ཡག་ཤོས་ནང་ཡག་ཤོས་ད་ཨ་ལ་ཅང་ལྟ་བུ་རེ་ཅིག་ཆགས་སོང་བ་རེད། དེ་འདྲས་མ་བྱུང་བ་ཡིན་ན་ལས་སྒོ་རྩ་ཕིང་ཚར་ཅིག་གི་ཐོག་ནས་ཕན་ཐོགས་ཀྱི་ཐོག་ནས་ལས་ཕན་ཐོགས་ཡག་ཅིག་མི་མང་པོ་ཞེ་པོ་ཅིག་ཁོ་ལ་སྨད་ར་བཏང་ནས་ཁོ་ཧ་ལམ་སྐྱབས་མེད་མགོན་མེད་ཅིག་གི་ཐོག་ནས་ཁོ་ར་ལས་འདུག་གི་ཐོག་ནས་ཡང་ཁྱེད་རང་གིས་ཁོའི་ཕྱོགས་ལ་བྱས་བྱས་ཁོ་བསྟོད་བསྔགས་གཏོང་གི་འདུག་ཡག་སོ་རེད། ཁོའི་བློར་དེ་སོ་མ་ཤི་བ་བྱས་བྱས་ཡར་སྐྱོང་ཡག་གི་ཐབས་ཤེས་རེ་ཅིག་ལ་ཡ་གང་དང་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་ད་ཕན་ཐོགས་བྱས་ད་དེ་སྐད་ཆ་དེ་ཞེ་པོ་ཅིག་རེད། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་ཟེར་སྐད་ཆ་དེ་རེད་པ། ད་ང་ཚོ་འདི་དེ་རིང་འདི་མི་300་ཟ་མ་ཟིན་དེ་འདྲ་འཛོམས་འདོད་ཡོད་རེད། དེ་འདྲ་བྱས་འདོད་དོ། རྒན་ཁྱེད་རང་གི་ངོས་ནས་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ཡང་སྒོས་རྗེ་བླ་མའི་བསྟན་པ་ལ་གང་ཕན་ཅི་ཕན་རེ་བྱས། ཕར་ཕྱོགས་དེ་གང་ཕན་ཅི་ཕན་རེ་བྱས། དགའ་ལྡན་དགོན་པའི་ནང་ལ་ཡོད་དུ་འཇུག་གི་དཔེ་ཆ་དེ་གའི་ཐམས་ཅད་ལ་གང་ག་ཧུར་ཐག་པ་ཐག་བྱས། དགའ་ལྡན་དགོན་པའི་ནང་ལ་ཡོད་དུ་འཇུག་གོ་ལ་སྤུ་སྐྱིད་ཐམས་ཅད་ལ་གང་དཀོན་གཉེར་དེ་བྱས་པ་ཐམས་ཅད་ལ་གང་ག་གང་ཕན་ཅི་ཕན་རེ་བྱས། ད་དགོན་པ་དེ་ཙོག་ཙོག་ཆགས་ཀྱིན་པ་དེ་100%ཐམ་པ་རེད། གཅིག་རྒན་བཟོ་མ་ལས་ཨ་ནི་གཅིག་ཤོས་དེ་དེ་བལྟས་བྱས་དེ་བཟོ་ལས་ཀྱི་དེ། ཧུར་ཐག་པ་ཐག་བྱེད་ཉིན་བྱེད་པ་ཆ་ཚང་མ་ནས་ལས་སོ་སོ་གཅིག་པོ་སྤོ་རོགས་དགའ་བའི་སུ་མཐོང་། ཧུར་ཐག་པ་ཐག་བྱེད་ཉིན་སོ་སོ་གཅིག་པོ་སུ་མཐོང་། མང་པོ་གཅིག་བཟོ་ལོས་དུས་ཉིག་སོང་རེད། དེ་བཞིན་དུ་ཏོ་གཅིག་གིས་ལེན་གཉིས་ཀྱིས་ལེན་གསུམ་གྱིས་ལེན་དུས་ཨ་ནི་གང་ག་ཕར་མར་རྒྱས་འགྲོ་ཡ་ཞིག་ད་དེ་དུག་ཆགས་འགྲོ་གི་རེད་པ། སྦ་ལུག་ཡ་དེ་བསྟན་པ་ཉམས་འགྲོ་ཡ། ད་གང་ཕན་ཅི་ཕན་ཆེ་ཤོས་ས་ད་དེ་མང་པོ་ཞིག་ན་རྗེ་རིན་པོ་ཆེ་གསུང་མང་པོ་ནང་དེ་མཐོང་གི་རེད། རྗེ་རིན་པོ་ཆེ་གི་གསུང་མང་པོ་ནང་དུ་མཐོང་དུས་ད་དུས་ན་མ་དཔལ་ལྡན་གསང་བའི་འདི་བཀོད་དེ་དེ་ད་ལྟ་ང་ཚོ་འདུག་བལྟས་དེ་དེ་དུ་དགའ་ལྡན་ལྷ་བརྒྱའི་དེ་ཚུར་འགྲིག་སྟོན་ཡིན་ད་དུས་ན་མ་དཔལ་ལྡན་གསང་བ་རེད་པ། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་མར་གསུངས་ཡོད་པའི་ཁ་ཐུག་ལ་ཚིགས་བཅད་འདི་འདྲ་ཡིན་ན་མིན་ན་དེ་མི་ཤེས། ད་གང་ལྟར་དགའ་ལྡན་ལྷ་བརྒྱའི་གི་སྒོམ་སྟངས་ཀྱི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་རིམ་པ་གཅིག་དེ་གསུངས་པ་རེད་པ། འཇམ་པའི་དབྱངས་ཀྱིས་དགའ་ལྡན་སྤྲུལ་པའི་སྙན་བརྒྱུད་ཀྱི་དེ་ནང་ནས་མར་བཏོན་ཤོས་ཡིན་འདི། སྙན་བརྒྱུད་ཀྱི་མན་ངག་དགའ་ལྡན་ལྷ་བརྒྱའི་སྙན་བརྒྱུད་ཀྱི་མན་ངག་ཞེ་པོ་ཅིག་གསུང་གི་ཡོད་རེད་པ་ད། རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་གེ་ལ་གསུངས་ཡོང་དུས་དེ་འདྲའི་ག་འདྲ་ཡིན་ན་ཚིགས་བཅད་འདྲ་ཡིན་ན་མིན་ན་དེ་མི་ཤེས་ཏེ། དུས་ན་མ་དཔལ་ལྡན་གསང་བ་ཁོ་རང་གི་ཚིགས་བཅད་དེ་གི་ཚུར་གསུངས་ཡོང་དུས་རྗེ་རིན་པོ་ཆེ་གསུང་ལ་འགྲེལ་པ་ཞེ་པོ་ཅིག་འདུག་ཨ་མ་རྗེ་རིན་པོ་ཆེ་གི་གསུང་ལ་གོམས་འདྲིས་ཞེ་པོ་ཅིག་ཉམས་མྱོང་ཞེ་པོ་ཅིག་རྗེ་རིན་པོ་ཆེ་གི་གསུང་ལ་ཡང་ལན་འདེབས་དུ་མ་སོང་ན་ཞེ་པོ་ཅིག་ཕྱིན་ཅི་དེ་རེད་འདུག་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་རྗེ་རིན་པོ་ཆེ་གི་གསུང་ཁ་ནས་མར་ཚིག་ཁ་ནས་མར་སྐྱོར་ཡ་ནི་འདྲ། དོན་དག་མར་ལབ་ཡ་ནི་འདྲ། དེ་འདྲའི་གི་ཐོག་ནས་རྗེ་རིན་པོ་ཆེ་གིས་མར་གསུངས་ཤོས་འདི་གང་ལོན་ལོན་ཅིག་གི་ཐོག་ནས་ད་ཡོང་ཡག་གི་ཐབས་ཤེས་བྱ། ད་འདི་ནས་ང་ཚོ་དགོངས་པ་ཅིག་བཞེས་ཨ། ང་ཚོ་དགེ་ལུགས་ཀྱི་ཅིག་དཔེ་ཆ་ལྟ་མཁན་རེད། དགེ་བཤེས་འདྲ་རེད། ཕྱག་དཔེ་དགེ་རྒན་དེ་འདྲ་གི་དཀྱིལ་ལ་ཡང་རྗེ་རིན་པོ་ཆེ་རེད། རང་སོ་སོ་གྲྭ་ཚང་གི་ཡིག་ཆ་རེད། དེ་འདྲའི་གི་ཐོག་ནས་མར་གསུངས་ཤོས་འདི་ཚིག་གཅིག་ལས་མེད་ན་ལས་ཕ་གི་ཁ་ལ་ལེ་ལེ་བྱས་ནས་ལན་འདེབས་བྱེད་ཡག་གི་དེ་འདྲའི་གི་ཤེས་ཀྱི་དེ་ཞིབ་རང་མེད་པ་བྱས། སོ་སོའི་དོན་དེ་རང་སྒེར་གྱི་ཕལ་ཆེར་ཅིག་ཁུངས་རེ་ཅིག་སྐྱེལ་གྱི་ཡིན་མདོག་མདོག་ཅིག་སྤོ་ར་ཅིག་ཕེབས་ཡོད་མདོག་མདོག་ཅིག་ད་དེ་འདྲའི་བྱེད་མཁན་ང་ཚོ་རེ་གཅིག་རེ་གཉིས་ཡོང་བསྡད་ཀྱི་ཡོད་རེད་པ། ད་འདིའི་གྲས་ཀྱི་དེ་ཡག་པོ་ཞེ་པོ་རང་བྱེད་ཀྱི་མེད་པ་སོ། ད་ལྟ་འདིའི་སྟེང་ནས་དུས་ན་མ་དཔལ་ལྡན་གསང་བ་གསུངས་ནས་བལྟས་ན་ཡག་པོ་ཞེ་པོ་ཡོང་གི་མེད་པའི་རྟགས་དེ་དེར་གདའ། ད་གང་ལྟར་ཅིག་ང་ཚོའི་ངོས་ནས་དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་གྱུར་པར་ཤོག་ཟེར་ནས། ད་གང་ལྟར་རྗེ་རིན་པོ་ཆེ་གི་ལན་འདེབས་བྱེད་ཡ་ཚིག་བེད་སྤྱོད་བཏང་སྟངས་ཡིན་ཕྱིན་ནས་ཅི་ཐམས་ཅད་ལ་གང་ལྟར་རྗེ་རིན་པོ་ཆེ་གི་ལན་འདེབས་བྱེད་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་ད། གང་ཕན་ཕན་གཅིག་གི་ཐོག་ནས་ད་གཟབ་གཟབ་བྱེད། ང་ཚོའི་ཡི་གེ་བསྡུ་བ་ནང་ལ་ཡང་ཁྱིམ་པ་སུན་འབྱིན་གྱི་ལས་ཟེར་ཞོར་རེད་པ། ཁྱེད་རང་མི་གཅིག་གིས་གཅིག་ཕ་གིའི་ལུས་ངག་གི་སྤྱོད་ལམ་གྱི་ཐོག་ནས་བྱེད་སྒོ་སྤྱོད་སྒོ་རུ་གཅིག་གི་སྟེང་ནས་མང་ཚོགས་ཀྱི་གཅིག་གི་མིག་ནང་ལ་ཡང་མ་འགྲོ་བར་ཆགས་འདུག་ད་མང་ཚོགས་ཀྱིས་ཡང་ཁྱེད་རའི་མིང་བེད་སྤྱོད་ལབ་ཀྱི་མ་རེད་པ། དགའ་ལྡན་དགོན་པའི་སྐུ་ཞབས་ཅིག་ཅིག་དགའ་ལྡན་དགོན་པའི་སྐུ་ཞབས་ཅིག་ད་དེ་རིང་ཁ་སང་སྐུ་ཞབས་དེ་ག་ལ་ལྟ་ཡག་ཁོ་རང་མི་འདུག་བྱས་ནས་སྐུ་ཞབས་བྱས་ནས་ཡང་དེ་ཆེན་པོ་ཞེ་པོ་ཅིག་ཁྱེར་འགྲོ་གི་རེད་པ། ང་མི་སྒེར་གཅིག་གི་མིང་ཁྱེར་བྱས་འདི་འགྲིག་གི་མི་འདུག་ཟེར་ལབ་རོགས་བྱས་ན་ཁོ་གཅིག་འགྲིག་བསྡད་ཀྱི་ཡོད་དེ་ཡང་དེ་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད། ད་ང་དང་ང་རང་ཚོས་གང་ཕན་ཅི་ཕན་བྱེད་དགོས་དེ་གལ་ཆེ་ནང་གལ་ཆེ། ང་ཚོ་དུང་སྐྱེས་པ་ཟེར་ནས་དམག་ལ་བདུན་ཕྲག་ཕ་གིའི་ཆོམ་ཉེན་གྱི་རྩིས་ཤིག་ནི་ང་ཚོ་ཆགས་བསྡད་ཀྱི་ཡོད་རེད་པ་ད། ད་ང་ཚོས་གང་ཕན་ཅི་ཕན་བྱེད་པ་ཟེར་ཅིག་ད་འདི་ཤང་གི་དེ་ཞེ་པོ་ཅིག་ད། དཔེ་ཆ་མང་པོ་ནང་ལྟ་ཉན་ནས། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ། ད་འདིའི་ཚིག་དེ་དགོངས་པ་བཞེས་ཨ། ད་ཨ་མདོ་གི་སྐད་བྱས་ན་ད་འདང་རྒྱོབ་ཤོག་ཨ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་གསུངས་པར། རྗེ་རིན་པོ་ཆེ་གི་བསྟན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་རྡོག་རྡོག་ཏུ་ཚུལ་དྲུག་བཞི་བརྗོད་དེ་ད་དེ་ཡིན། བསྟན་པའི་སྙིང་པོ་ཡིན། ཉིང་ཁུ་ཡིན། མཐར་ཐུག་དེ་ཡིན། བབས་ས་དེ་ཡིན། སྟོབས་ཆེན་གྱི་ནང་ནས་ག་རེ་ཟེར་ལབ་དུས་ད་ཞིམ་ཤོས་དེ་དང་ཡག་ཤོས་དེ་དང་ཕུན་སུམ་ཚོགས་ཤོས་དེ་སྙིང་པོ་དེ་ཡིན། རྡོག་རྡོག་དེ་གཅེས་གཅེས་དེ་ཚུལ་བསྡུས་བཞིན་ཡོད་དེ་ཡིན། དེ་ང་ཚོ་གོ་བ་ཡག་པོ་ཞིག་ལེན་དགོས་རེད་ད། མང་པོ་གཅིག་གིས་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་ཟེར་ལབ་དུས་ད་རྗེ་རིན་པོ་ཆེ་གི་བསྟན་པའི་སྙིང་པོ་ཟེར་ལབ་ཡོང་དུས་ད་ཞེན་ཁོག་རང་རེད། སངས་རྒྱས་ཀྱི་བསྟན་པ་ཡིན་ན་ལས་བསྟན་པའི་སྙིང་པོ་རེད། རྙིང་མ་གི་བསྟན་པ་ཡིན་ན་ལས་བསྟན་པའི་སྙིང་པོ་རེད། བཀའ་བརྒྱུད་ཀྱི་བསྟན་པ་ཡིན་ན་ལས་བསྟན་པའི་སྙིང་པོ་རེད། དེ་ག་ནང་བཞིན་གྱི་ཇོ་ནང་རེད། བོན་རེད། ག་འདྲས་ཅིག་ཡིན་པ་ཆ་མཚོན་ན་བསྟན་པའི་སྙིང་པོ་རེད་ཟེར་ནས་དེ་གསུང་གི་ཡོད་རེད་པ། དེ་རེད། 100%་རེད། ད་ང་རང་ཚོ་མི་ཚེ་འདི་ལ་ཡང་སྐྱེ་བ་སྔོན་མའི་སྨོན་ལམ་ཞིག་དང་དེ་འདྲ་ཅིག་གི་ཐོག་ནས་གྲྭ་པ་བྱེད་ཀྱི་ཡིན་ཟེར་དུས། ང་རང་སྐྱེས་སྡོད་སའི་ལུང་པ་དེ་དེ་སེ་འབྲས་དགེ་གསུམ་དུ་ཐག་ཉེ་པོ་ཡོད་པའི་བཟོ་ཆགས། སྔོན་མ་ང་ཚོའི་གཅིག་ཨ་ཁུ་རེད། ཞ་ཞང་རེད། པ་ཕ་གི་སྤུན་ཀྱག་རེད། ཕ་གི་སྤུན་ཀྱག་དེ་ག་ནང་བཞིན་གྱི་མ་གི་སྤུན་ཀྱག་རེད། དེ་འདྲའི་གི་བཟོ་དེ་ཚོ་གང་ག་གཅིག་གི་སེ་འབྲས་དགེ་གསུམ་ལ་འབྲེལ་བ་ཡོད་དུ་འཇུག་བཟོ་ཆགས། ཨ་ནི་ང་རའི་ངོས་ནས་སེ་ར་ལ་འགྲོ་གི་ཡིན། འབྲས་སྤུངས་འགྲོ་གི་ཡིན། དགའ་ལྡན་ལ་འགྲོ་གི་ཡིན་ཟེར་ན། རྗེ་རིན་པོ་ཆེ་གི་ད་གསུང་འབུམ་པོ་ཏི་18་དེ་གའི་ལྟ་ཉན་གྱི་དེ་འདྲའི་གི་ད་སའི་གྲྭ་གཅིག་དང་དགོན་པ་གཅིག་ལ་འགྲོ་གི་ཡིན་ཟེར་ནས། དེ་འདྲའི་གི་ལན་དང་སྐལ་བ་གཅིག་གི་འབྲེལ་བའི་སྟེང་ནས་ད་ད་རིང་འདིར་སླེབས་བསྡད་ཡོད་རེད་པ་ད། དེ་ནས་ན་ཀྱང་རྗེ་རིན་པོ་ཆེ་གི་མ་དགོན། ད་དགོན་པ་རང་ལ། ངའི་དགོན་པ་རང་དབང་ཡོད་པ་དེ་སླེབས་ཆོག་ཟེར་འདི་འདྲ་གསུངས་ས། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ད་ཅིག་ཁ་བ་ཅན་ལ་ཡང་ཨ་ནི་དགའ་ལྡན་ཞེས་བྱ་བ་ད་ཡིད་རབ་ཏུ་དང་བའི་དགོན་པ་སྐྱིད་པོ་ཞེ་པོ་ཅིག་དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ལ་ཡོད་པ་ཡིན། དེ་འདྲའི་གསུང་ཡག་གི་དགོན་པ་དེ་ལ་ང་ཚོས་དེ་སླེབས་ཡོད་རེད་པ། དེ་བྱེད་དུས་བསྟན་པའི་སྙིང་པོ་ཟེར་ན་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། བསྟན་པའི་སྙིང་པོ་ཟེར་དུས་ད་ག་འདྲས་ཅིག་ལ་བསྟན་པའི་སྙིང་པོ་ཟེར་བསྡད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོས་དེ་ལ་ཡང་སྙིང་པོ་མ་ཡིན་པ་བྱས་རོ་ཏོ་བྱས་བྱས། བཙོག་པ་བྱས་བྱས་ང་ཚོ་ཆུ་མིག་བཀག་པའི་བཟོ་བྱས། མར་ཁུ་དེ་ཚུར་གཏོང་། གཞུག་གུ་དེ་མར་བཤལ་བཟོ་བྱས་བྱས་ཕར་གཡུག་དགོས་ཡ་འདྲ་གང་ཡོད་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ནང་ལ་ཡང་སྙིང་པོ་མ་ཡིན་པ་བྱས་ཕར་གཡུག་དགོས་ཡ། སྙིང་པོ་རེད་བྱས་ནས་ཚུར་རྡོག་རྡོག་འགྲོ་དགོས་ཡ་རེད་གཅིག་ད། སྙིང་པོ་མ་རེད་བྱས་ནས་ཕར་གཡུག་དགོས་ཡ་འདྲ་གང་ཡོད་རེད་པས་ཟེར་ལབ་དུས་ད་ང་ཚོ་དགོངས་པ་བཞེས་དགོས་རེད་པས། སྙིང་པོ་ཟེར། ད་དེ་གནད་འགག་ཞེ་པོ་ཅིག་ཡོད་གསུངས་པ་ད་ཧ་ལས་པ་ལྟ་བུའི་གནད་འགག་ད་ ད་འདི་བསྟན་པའི་སྙིང་པོ་ཞེས་ང་ཚོ་ཐུགས་སུ་ལ་ཡིན་འགྲོ་དང་དཔེར་ན་ང་ཚོ་དེ་ཡིན་པ། རྗེ་རིན་པོ་ཆེ་གིས་ད་ལྟ་འདི་བོད་གངས་ཅན་གྱི་ལྗོངས་ལ་ཡང་རི་བོ་དགེ་ལུགས་པ་རི་བོ་དགའ་ལྡན་པ་བཀའ་གདམས་གསར་མ་ཞེས་ནས་ད་དེ་འདྲས་ཅིག་གསར་གཏོད་གནང་དགོས་ཡག་གི་གཞི་རྐང་འདི་ག་ནས་ཚུར་འཁྱེར་ཏེ་ཡོད་རེད་ཟེར་ལབ་དུས་ད་བཀའ་གདམས་རྙིང་མ་ཟེར་ད་དེ་སྐུ་མདུན་ནས་ཚུར་འཁྱེར་ཏེ་ཡོད་རེད་པ། རྗེ་རིན་པོ་ཆེ་མ་བྱོན་གོང་ལ་ཡང་འཕན་པོའི་ནང་ལ་དགེ་བཤེས་པོ་ཏོ་བ་ལ་སོགས་པ་དེ་འདྲས་ད། མལ་གྲོའི་ནང་ལ་ཡང་དགེ་བཤེས་ཤ་ར་བ་ད། ད་དེ་ཚོ་གྲས་ཀྱི་དེ་ཚོ་ཅིག་ད་མང་པོ་ཞེ་པོ་ཅིག་ད་དེ་ནང་ལ་བཞུགས་དུས་དཔེར་ན་རྒྱ་མའི་ནང་ལྟ་བུ་ཅིག་ཆ་མཚོན་པ་ན། འགྲོ་མགོན་སངས་རྒྱས་དབོན་ལ་སོགས་པ་དེ་ཚོ་གང་ག་ད་རྒྱ་མའི་ནང་ལ་ཕེབས་བྱས་ད་དེ་ཚོ་གང་ག་སངས་རྒྱས་ཀྱི་བསྟན་པའི་བདག་པོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། བཀའ་གདམས་དགེ་བའི་བཤེས་གཉེན་གྱིས་སངས་རྒྱས་ཀྱི་བསྟན་པ་དང་མར་མཛད་ཡུལ་པའི་ཁ་ཐུག་ལ་ཡང་ཁོ་རང་རྣམ་པའི་ཉམས་ལེན་གྱི་རིགས་དང་ཐོག་ནས་བཤད་ཡོང་དུས་ད་ང་ཚོ་བཀའ་གདམས་པ་དེ་ལ་ཡ་ད་ཁག་གསུམ་ཙམ་ཕྱིན་པ། བཀའ་གདམས་གཞུང་པ་བྱས་ནས་གཅིག་བྱས། བཀའ་གདམས་གདམས་ངག་པ་བྱས་ནས་གཅིག་བྱས། བཀའ་གདམས་མན་ངག་པ་བྱས་ནས་འདུག་སེ་རིགས་མི་འདྲ་བ་ཅིག་བྱས་ནས་གསུམ་ཡིན་པ། དེ་གའི་དཀྱིལ་ནས་ཡག་ཤོས་རྩེ་གྲས་ཕུད། ག་འདྲས་ཅིག་གི་ཐོག་ནས་བརྟག་གཉིས་ནས་ལ་མཛུབ་གུ་བཙུགས་ཁྱོན་ནས་མེད་དུ་གྱུར་སྐྱོན་ཡིན་བཏགས་སུ་མེད་པ་ལྟ་བུ་ཅིག་ག་ནས་བསམ་བློ་བཏང་ག་ཕྱིན་པ་ནི་དེའི་ཁ་ཐུག་ཏུ་སྐྱོན་ཆ་ཅིག་འདུག་དེའི་ཁ་ཐུག་ཏུ་ཏག་ཏག་མི་འདུག་ཕྱིན་ནས་ད་ཁྱོན་ནས་ཟིན་ས་མེད་དུ་གྱུར་ཏེ། བཀའ་གདམས་ཀྱི་འདི་གས་ཀྱི་དཀྱིལ་ནས་རྒྱལ་མཚན་གྱི་ཏོག་ལྟ་བུར་ཅིག་སུ་ཆགས་བསྡད་ཀྱི་སུ་དང་བཀའ་གདམས་གཞུང་པ་ཅིག་ཆགས། བཀའ་གདམས་མན་ངག་པ་ཟེར་ལབ་དུས་ད་གཞུང་ཆེན་མོ་ལ་དེ་ཙམ་གྱི་སློབ་གཉེར་ཟེར་གྱི་ཡོད་མ་རེད། ད་བླ་མའི་མན་ངག་ཁོལ་ཕྱུང་ཟུར་འདོན་རེ་ཙེ་རེ་ཙེ་རེ་ཅིག་ལ་ཡང་རྩ་ཆེན་པོ་ཞེ་པོ་བརྩིས་ནས་ཨ་ནི་དེ་ལས་ཚེ་འདི་སྒྲུབ་པ་ཉམས་པར་ཅིག་གི་དེ་ནས་སྡུག་རུས་ཅིག་བྱས་སྡུག་བྱས་ནས་བཞུགས་སྡོད་མཁན། ད་བཀའ་གདམས་གདམས་ངག་པ་ཟེར་ལབ་དུས་ད་དེ་ག་ནང་བཞིན་གྱི་ཅིག་དེ་ལས་ཀྱང་བདུད་རྩིར་བྱས་ཏེ་བཀའ་གདམས་གཞུང་པ་བ་ཟེར་དུས་གཞུང་ཆེན་མོ་བལྟས་ནས། སྟོན་པ་བཀའ་དྲིན་ཅན་བཀའི་ཐོག་ནས་བཤད་སོང་ན་བཀའ་འགྱུར་དེ་ཚོ་གང་ག་མར་བལྟས་ནས་འབུམ་28000་ལ་སོགས་པ་དེ་ཚོ་གང་ག་མར་བལྟས་ནས་མདོ་ཕྱོགས་ཀྱི་དཔེ་ཆ་རེད། སྔགས་ཕྱོགས་ཀྱི་དཔེ་ཆ་རེད། སྟོན་པ་བཀའ་དྲིན་ཅན་གྱི་བཀའ་འགྱུར་གྱི་དགོངས་འགྲེལ་དུ་འགྲོ་དེ་ཉིད་ཀྱི་རྒྱ་གར་མཁས་པའི་རྒྱ་གཞུང་། ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དེ་གས་ཀྱི་གཞུང་རང་རྐྱ་མུ་མེད་པ་དེ་གས་ལ་ཕར་བློ་གྲོས་རྒྱས་པ་བྱས་ད་བཀའ་གདམས་གཞུང་པ་བ་སུ་ད་ཞེ་པོ་ཅིག་རེད། རྗེ་རིན་པོ་ཆེ་ཞལ་བཞུགས་བསྡད་པའི་ཁ་ཐུག་ཐུག་པ་ལས་དེའི་ཚེ་དེའི་དུས་ན་ད་རྗེ་རིན་པོ་ཆེ་ཕ་གིར་ཅིག་ད་རྗེ་རིན་པོ་ཆེ་བཀའ་གདམས་མན་ངག་པའི་ཁྲིད་རྒྱུན་ལུང་རྒྱུན་དེ་ཞུས་སོང་ང་། དེ་ག་ནས་སེང་གེ་བཀའ་གདམས་གདམས་ངག་པའི་ཁྲིད་རྒྱུན་ལུང་རྒྱུན་དེ་ཞུས་སོང་ང་། གཞུག་གུ་དེ་བཀའ་གདམས་གཞུང་པ་བས་ད་ཅི་ཡིན་ནའི་མ་ཁྲིད་རྒྱུན་ལུང་རྒྱུན་ཁུ་བ་བྱས་བྱས་ཕྱག་སྲོལ་གྱི་བྱས་བྱས། ཅི་ཡིན་ཡང་དག་པར་རྫོགས་པའི་སངས་རྒྱས་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་བོད་དུ་གདམས་པ་བར་མ་ཆད་དུ་ཡོད་པ་ཟེར་དེ་འདྲས་ཀྱི་གདམས་པ་ཡོད་དུས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ནས། གཞུག་གུ་དེ་ཕ་གི་ལྷོ་ཁ་མཚོ་སྣ་ནས་ཡང་ད་སྐུ་ཉིད་མཚོ་སྣ་པ་ཆེན་པོའི་དགེ་ཕྲུག་གི་ཕྱི་ནས་མར་བཞུགས་ཏེ་འཇོག་གི་དེ་འདྲའི་གྲྭ་པ་དཀོན་མཆོག་ཆོས་སྐྱབས་བཟང་པོ་ད། གྲྭ་པ་དཀོན་མཆོག་ཆོས་སྐྱབས་བཟང་པོ་ད་ཕ་གི་ལྷོ་ཁ་ལ་དེ་སྐུ་མདུན་ལ་བཅར་ནས་བཀའ་གདམས་གཞུང་པའི་སྐོར་དེ་གའི་ཆ་ཚང་མ་ད་གྲྭ་པ་དཀོན་མཆོག་ཆོས་སྐྱབས་བཟང་པོ་ཁོ་རང་ལ་ལུང་རྒྱུན་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གིས་ད་ལུང་རྒྱུན་ཡོད་ཚད་ཐམས་ཅད་ལ་གང་ག་དཔེ་ཉི་མ་ཟླ་བ་འདྲེས་ནས་སྡུག་རུས་བརྒྱབ་ནས་མཚན་ཉིན་འདྲེས་ནས་སྡུག་རུས་བརྒྱབ་ནས་ད་དེ་འདྲའི་གི་ཐོག་ནས་བཀའ་གདམས་གཞུང་པའི་འོ་དེ་གི་བཀའ་མ་ཆ་ཚང་མ་ཞུས་སོང་། རྗེ་རིན་པོ་ཆེ་མ་ཕེབས་གོང་ལ་ཡང་བཀའ་གདམས་གཞུང་པ་བ་དང་མན་ངག་པ་དང་གདམས་ངག་པ་ཟེར་བ་དེ་གང་ག་གང་ཟག་མི་རེ་ངོ་རེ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 ་བྱས་ནས་ཕར་ཁ་ཐོར་ཁུ་ཐོར་ཅིག་གི་ཐོག་ནས་ཕར་སོ་སོ་བར་ཅིག་གི་ཐོག་ནས་ཕར་བཞུགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་གི་བཀའ་གདམས་གཞུང་པ་བ་མན་ངག་པ་གདམས་ངག་པ་ཟེར་བ་དེ་གང་ཟག་གཅིག་གི་རྒྱུད་ལ་རྗེ་རིན་པོ་ཆེ་ཁོ་རང་གི་རྒྱུད་ལ་མན་ངག་གསུམ་ཀ་ལ་ཁུ་འགྲེལ་ལེ་བྱས་བྱས་བཀའ་གདམས་ཆུ་བོ་གསུམ་འདྲེས་བྱས་ནས་ད་ཆ་ཚང་ལ་རྗེ་རིན་པོ་ཆེ་དེ་ནས་དཔེ་རྗེ་རིན་པོ་ཆེ་གི་ཐུགས་ལ་སྤྲོ་ཤོས་གནང་གི་སྤྲོ་ཤོས་དེ་སུ་རེད་ཟེར་ལབ་དུས་ད་བཀའ་གདམས་གཞུང་པ་བ་དེ་རེད་དོ། ང་ཚོ་འཕན་པོའི་ནང་ལ་ཕེབས་སྡོད་མཁན་དང་མལ་གྲོའི་ནང་ལ་ཕེབས་སྡོད་མཁན་དང་རི་ཁྲོད་ངོས་ལ་ཕར་ཕེབས་སྡོད་མཁན། དེ་གའི་བཀའ་གདམས་པའི་དགེ་བཤེས་དེ་ག་ལ་ཕར་བལྟས་དུས་ད་ལས་སྐད་གྲགས་ཆགས་དང་མང་ཚོགས་ལ་ཕན་ཐོགས་དང་དགེ་ཕྲུག་མང་ང་དང་དོན་བལྟས་དུས་ད་གདམས་ངག་པ་བྱས་མན་ངག་པ་བྱས་གཞུང་པ་བ་བྱས་ནས་བརྩིས་དུས་ད་གཞུང་པ་བ་དེ་གའི་སྐད་གྲགས་ཆགས་ཡོད་ཡག་པོ་བྱས་བལྟས་དུས་ད་ད་ལྟ་པོ་ཏོ་བ་དང་ཤ་ར་བ་དང་གླང་ཐང་པ་དང་ཁོ་རང་ཚོ་གྲས་ཀྱི་དེ་བཀའ་གདམས་གཞུང་པ་བ་དེ་རེད། ད་ང་ཚོ་ད་ལྟ་རི་བོ་དགེ་ལུགས་པའི་འགྲོ་སྟངས་དཔེ་ཆ་བལྟས་ནས་ལམ་རིམ་བལྟས་བྱས་ཐུགས་ཞེན་འགྲོ་གི་ཡིན་ཟེར་གྱི། རྟགས་གསལ་བཏང་ནས་ཆོས་རེ་བྲིས་ནས་ཐུགས་འགྲོ་གི་ཡིན་ཟེར་གྱི། གཞུང་ཆེན་མོ་ལ་ཉམས་ལེན་དང་ལམ་རིམ་གྱི་ཉམས་ལེན་དེ་མཉམ་དུ་འདྲེས་བྱས་འགྲོ་གི་ཡིན་ཟེར་གྱི། གཞུང་པ་བ་ཟེར་ད་དེ་རེད། ད་དེ་སྐད་གྲགས་ཆགས་ཡོད་རེད། དགེ་ཕྲུག་མང་ང་ཡོད་རེད། ཁྱབ་ཆགས་ཡོད། ཞེ་པོ་ཅིག་གི་ཁྱབ་ཆེན་པོ་ཆགས་འགྲོ་གི། ད་མན་ངག་པ་དང་གདམས་ངག་པ་དེ་ལ་ཡོད་རྒྱུ་ཡོད་རེད་དེ་ཁྱབ་ཆུང་ཆུང་རེད། རྗེ་རིན་པོ་ཆེ་གི་གནད་འགག་འདི་གཟིགས་ཡོང་དུས་དང་རྗེ་རིན་པོ་ཆེ་བཀའ་གདམས་གསར་མ་དེ་ཚོའི་ཕྱག་སྲོལ་ཚུལ་གསར་པ་དེ་ཚོའི་བལྟས་ཡིན་པ་གི་ཐོག་ཐོག་ནས་མན་ངག་པ་དེ་གསར་པ་རྒྱུན་འཛིན་གནང་ཡོད་མ་རེད། གདམས་ངག་པ་དེ་རྒྱུན་འཛིན་གནང་ཡོད་མ་རེད། ད་གཞུང་པ་བ་གཞི་བཞག་བྱས་ནས་ད་ཕེབས་པ་རེད་རྗེ་རིན་པོ་ཆེ། ད་ང་ཚོ་ད་ལྟ་བཀའ་གདམས་གཞུང་པ་བ་སུ་དང་ད་ལྟ་རི་བོ་དགེ་ལུགས་པ་སེ་འབྲས་དགེ་གསུམ་གྱི་རྒྱུ་རྩ་ཆེ་བྱས། གཞུང་ཆེན་མོ་ལ་ལོ་དང་ལོ་མི་ཚེ་དང་མི་ཚེ་རིང་སློབ་གཉེར་བརྒྱབ་ནས་འདི་ལམ་རིམ་རེད། ཨ་ནི་སྔགས་རེད། ད་འདི་ག་ལ་ཕར་སྤག་གི་ཡིན་ཟེར་ད་དེ་ཆགས་བསྡད་ཀྱི་ཡོད་ད། འོ་ད་དེ་སྤག་གི་ཡིན་ཟེར་དེ་ཆགས་བསྡད་ཀྱི་ཡོད་ད། གཞུང་ཆེན་མོ་ལ་སློབ་གཉེར་བརྒྱབ། རྣམ་འགྲེལ་བལྟས། ཕར་ཕྱིན་བལྟས། དབུ་མ་བལྟས། ཡང་ལམ་རིམ་བལྟས། དེ་འདྲའི་གི་ཐོག་ལ་འགྲོ་སྟངས་ཁྱོན་ནས་བློ་སྦྱོང་ལ་སོགས་པ་དེ་འདྲ་ཁྱོན་ནས་མེད་ཟེར་དེ་བཀའ་གདམས་གཞུང་པ་བ་མ་རེད། ད་ཡང་ལམ་རིམ་བློ་སྦྱོང་རྐྱང་རྐྱང་སྒང་ལ་ཡང་སྡུག་རུས་བརྒྱབ། ཁོལ་ཕྱུང་དེ་འདྲ་བྱས་བྱས་རི་ཁྲོད་དེ་འདྲ་ཕར་སྦྱངས། མཚན་ཉིད་བྱས་ནས་ཆོས་ལྡན་ལ་ཕྱིན་ཞིང་ལག་པ་སྡོམ་མྱོང་མེད་ཟེར་དེའི་བཀའ་གདམས་གཞུང་པ་བ་མ་རེད། དེ་བཀའ་གདམས་གདམས་ངག་པ་དང་མན་ངག་པ་ནས་དེ་འཛུལ་འགྲོ་གི་ཡོད་རེད། དེ་བཀའ་གདམས་གཞུང་པ་མ། བཀའ་གདམས་གཞུང་པ་བ་ཟེར་དེ་གྲྭ་ས་ལ་བལྟས་ནས་ཆོས་རེ་བྲིས་ནས་ཆོས་གྲོགས་མང་པོ་མཉམ་དུ་ཆོས་རེ་བྲིས། དུས་ཚོད་ལོ་མང་པོ་བྲིས་ནས་མི་ཚེ་ཁོ་རང་ཕ་གི་གཅིག་ཐོས་པ་ལ་སྐྱེལ་བྱས། དེ་འདྲའི་གི་ཐོག་ནས་ལམ་རིམ་གྱི་ནང་གི་ཐོག་ནས་འགྲོ་གི་ཡིན་ཟེར་ད་བཀའ་གདམས་གཞུང་པ་བ། གཞུང་ཆེན་མོ་དང་ལམ་རིམ་གྱི་ཉམས་ལེན་གཉིས་པོ་དེ་གཅིག་ལྕོགས་རེ་གཅིག་གི་ཐོག་ནས། དེ་སྐད་སྐྱེས་པའི་ཉི་མ་དང་པོའི་ཉིན་ཀ་ནས་ཅིག་ལམ་རིམ་གྱི་ཉམས་ལེན་བྱས་ནས་འགྲོ་དོན་ཉིད་དེ་ལ་བཀའ་གདམས་གཞུང་པ་བ། སྟོན་པ་བཀའ་དྲིན་ཅན་གྱི་བསྟན་པའི་སྙིང་པོ་ཟེར་བ་དེར། ད་ང་ཚོའི་སེམས་ལ་བཞག་དགོས་ད། སེམས་ལ་བཞག་དགོས་ད། རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ཡོང་དུས་དུའང་། རྗེ་བཙུན་ཤེས་རབ་སེང་གེ་ལ་ཡང་། སྔགས་དང་འབྲེལ་ཏེ་འཇོག་གི། ཟབ་མོ་སྔགས་དང་འབྲེལ་ཏེ་འཇོག་གི་དབུ་མའི་ལྟ་བ། དབུ་མའི་ལྟ་བ་དང་འབྲེལ་ཏེ་འཇོག་གི་གསང་སྔགས་ཀྱི་ཐེག་པ་རྡོ་རྗེ་ཐེག་པ་དེ་དུས་གང་འདྲའི་བདག་པོ་རྒྱག་གི་ཟེར་ལབ་དུས་དུ་བསྟན་པའི་སྙིང་པོ་དེ་དེ་ལ་ཞུ་ཡ་གཅིག་ཡོད་རེད། རྗེ་རིན་པོ་ཆེ་གི་ལོ་རྒྱུས་རྣམ་ཐར་དང་རྗེ་བཙུན་ཤེས་རབ་སེང་གེ་དང་ཁོ་རང་ཚོའི་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མར་ཅིག་རྩིས་པ་ཡིན་ན་ནི། དབུ་སྔགས་ཟུང་འབྲེལ་གྱི་བསྟན་པའི་སྙིང་པོ་ཞེས་ནས། མདོ་སྔགས་ཟུང་འབྲེལ་དབུ་སྔགས་ཟུང་འབྲེལ། དབུ་མ་དང་སྔགས་གཉིས། གཅིག་གྱུར་གཅིག་གི་ཐོག་ནས་ཕ་གིར་བབས་ཐུབ་པ་གཅིག་དབུ་མས་སྔགས་ལ་གནོད་བསྡད་ཡ་གཅིག་དང་སྔགས་ཀྱིས་དབུ་མ་ལ་ལྕག་བྱིན་བསྡད་ཡ་སོགས་དེ་འདྲའི་ཁྱོན་ནས་མེད་པ་བྱས། འོ་ད་དེར་ད། དེ་འདྲའི་གཅིག་གི་ཐོག་ནས་ཕར་འགྲོ་ཐུབ་པ་ཞིག་ལ་བསྟན་པའི་སྙིང་པོ་ཞེས་དེ། དེ་རིང་ཁ་སང་ང་ཚོ་བསམ་བློ་བཏང་དུས་ད་བསྟན་པའི་སྙིང་པོ་ཟེར་ལབ་དུས་ད། གཞུང་ཆེན་མོ་དང་ཉམས་ལེན་བྱེད་ཡ་སྙིང་པོ་དེ་གཞུང་ཆེན་མོ་དེ་བཤད་རྒྱུད་ལ་མ་སྐྱེས་པ་བྱས། གཞུང་ཆེན་མོ་དེ་སྒྲུབ་རྒྱུད་ལ་མཁྱེན། དེ་གས་སྐྱེས་པའི་ཉི་མ་དང་པོ་དང་དཔེ་ཆ་སྦུག་མ་སྐྱེས་པའི་ཉི་མ་དང་པོ་ཉིན་ཀ་ནས་ཅིག་ཤེས་རྒྱུད་འདུལ་ཡ་ཡིན་པ་དེ་བསམ་བློ་བཏང་བྱས། ཉི་མ་རེ་རེ་བཞིན་ནས་ད་ཤེས་རྒྱུད་འདུལ་ཡ་དེ་དེ་སྒང་ལ་འགྲོ་ཐུབ་པ་བྱུང་ན་བསྟན་པའི་སྙིང་པོ་ཞེས་ད་སྐད་ཆ་དེ་རེད། ཐོས་པ་ཐོས་རྐྱང་ལ་མ་ཤོར་བ། རྩོད་པ་རྩོད་རྐྱང་ལ་མ་ཤོར་བ། སྒྲུབ་པ་སྒྲུབ་རྐྱང་ལ་མ་ཤོར་བ། ཐོས་རྩོད་སྒྲུབ་པ་ལྷུར་ལེན་བྱེད་ཡ། འཆད་རྩོད་རྩོམ་གསུམ་ཟུང་འབྲེལ་དུ་འགྲོ། དེ་རིང་ཁ་སང་ང་ཚོ་དེ་ནས་ཡོང་བསྡད་ཀྱི་འདུག་ཅི་ཅི་མང་ཅི་ལ་ཡང་རྟགས་གསལ་ཡག་པོ་ཞེ་དྲག་འདུག་གྲྭ་ཚོགས་མཐུག་པོ་ཞེ་པོ་འདུག་དཔེ་ཆ་ཞེ་པོ་ཅིག་ཁྲིད་བསྡད་ཀྱི་འདུག་དགེ་བཤེས་རེད་ཅིག་འདུག་མཁན་པོ་དེ་འདྲས་ཀྱི་ཅིག་གི་ཐོབ་ཐང་དེ་འདྲས་དང་པ་སེ་དེ་འདྲས་སྤྲད་བསྡད་ཀྱི་འདུག་རེད་དེ། ལམ་རིམ་བློ་སྦྱོང་གི་ཐོག་ནས་སེམས་ལ་འགྱུར་བ་ཁྱོན་ནས་ཐེབས་ཀྱི་མི་འདུག་ཅེས་དེ་འདྲས་ཟེར་ཡ་ཅིག་འདུག་ཤེས་རྒྱུད་ལ་འགྱུར་བ་ཁྱོན་ནས་ཐེབས་ཀྱི་མི་འདུག་དཔེ་ཆ་ཞེ་དྲག་ཤེས་ཀྱི་འདུག་ཉི་མ་རེ་རེ་བཞིན་ནས་མ་ཐེབས་པ་བྱས་ནས་ད་དཔེ་དྲག་དྲག་འགྲོ་བསྡད་ཡོད་སུ་འདུག་དགོན་པ་དེ་ནང་ལ་ཡང་ལོ་དྲུག་བདུན་བརྒྱད་དགུ་10་ཕྱིན་པའི་རྗེས་ལ་ཡང་ཅིའི་ཅིག་གི་རབ་འབྱམས་པ་རེད། དམག་དམག་གི་རབ་འབྱམས་པ་རེད་ཟེར་ལག་འཁྱེར་ཆེན་པོ་དེ་འདྲས་སྤྲད་བསྡད་ཀྱི་འདུག་ཤེས་རྒྱུད་ལ་བཟོ་ལྟ་ཁྱོན་ནས་ཁོར་ཐོན་གྱི་མི་འདུག་དཔེར་ན་ང་འདྲ་བར་ཅིག་གི་ཆ་མཚོན་པ་ན་སྔས་མ་དང་པོ་གྲྭ་པ་དང་པོ་བྱེད་བསྡད་པའི་སྐབས་དུས་དང་ད་ལྟའི་སྐབས་དུས་ལ་ཆ་མཚོན་ན་ལས་དད་པ་བརླག་ཚར་སོང་། ད་དད་པ་ཁྱོན་ནས་ཁོར་བསྡད་མ་སོང་། ད་ངས་ཡི་གེ་མགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་ཆེད་འབྱུང་མི་དགེ་ང་ཚོ་དགོན་པའི་ནང་གི་རྒྱལ་གཅེས་རྒྱ་གཉེན་ཡིན་ཟེར་བའི་ཐམས་ཅད་ལ་ངས་རྡོག་རྫིས་བཏང་གི་ཡོད། ཁོ་ཤེས་ཀྱི་མ་རེད། ཁོ་འབྱུང་གི་མ་རེད། ཁོ་ཡོང་གི་མ་རེད། དེ་འདྲའི་རྐྱང་རྐྱང་། ཤེས་རྒྱུད་ལ་བཟོ་ལྟ་སོ་ནས་བཟོ་ཐུབ་ཀྱི་མི་འདུག་ཟེར་མཁན་ཅིག་ཡོང་གི་འདུག་དེ་བསྟན་པའི་སྙིང་པོ་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ད་འདི་ཁོ་ཡག་པོ་ཅིག་ལེན་ཨ། འདི་ཅི། རི་བོ་དགེ་ལུགས་པ་ལ་དད་པ་དེ་འདྲ་རང་མེད་པ་བཤད་བྱས་དེ་འདྲའི་གི་ཐོག་ནས་ཞེན་ཁོག་ཡོད་དུས་ཅི་ཧ་ལམ་ཁོང་ཁྲོ་ཟ་ཉན་གི་ཡོད་ད། ཧ་སི་ཀི་རེད། རྗེ་རིན་པོ་ཆེ་གི་བསྟན་པ་དེ་བསྟན་པའི་སྙིང་པོ་རེད། ཨ་ནི་ཞེ་དྲག་དེ་གའི་བསྟན་པའི་སྙིང་པོ་མ་རེད་འདོད་འདོད་རེད་པས། རྗེ་རིན་པོ་ཆེ་གི་བསྟན་པ་འདི་འོ་མ་དཀྲོགས་པ་ལ་བརྟེན་ནས་བཏོན་ཤོག་གི་མར་ཁུ་སུ་དེ་ཡིན། ཞེ་དྲག་དེ་གའི་ཆུ་རུད་དང་ཆོས་སྐུ་དང་དེ་འདྲའི་གི་རོ་ཏོ་དེ་གའི་རེད་འདོད་འདོད་རེད་པས། ག་རེ་བཤད་དེ་གའི་རེད་བྱས་ནས་ཞེན་ཁོག་རང་རེད་བྱས་ནས་དེ་འདྲ་ཟེར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཨ་རེ་ཟེར་དེ་གའི་རེད་བྱས་ནས། རྒན་ལགས་རིན་པོ་ཆེ་ནས་གཅིག་གིས་དེ་འདྲ་ཞུ་མཁན་བྱུང་། གང་དུ་ནས་མ་ཡག་པོ་ཞེ་དྲག་ཡོད་རེད་བྱས་ནས་གང་དེ་ལ་ཨ་ནི་གཞུག་གུ་གཞུག་གུ་བསྟན་པའི་རྗེ་རིན་པོ་ཆེ་གི་དེ་བསྟན་པའི་སྙིང་པོ་རེད། ཞེ་དྲག་དེ་གའི་མ་རེད་འདོད་འདོད་བཤད་ནས་འདི་སྐྱོ་སྙིང་གི་མ་རེད་བྱས་ནས་གང་དེ་ལ་སྐྱོ་སྐྱོ་མ་རེད་བྱས་ནས་འདི་ཟེར་མཁན་འཕྲད་སོང་ཞེས་འདྲ་གསུང་གི་འདུག་རྒན་རིན་པོ་ཆེ། ད་དེ་དེ་འདྲའི་ཁྱོན་ནས་མ་བཏང་ཞེན་ཁོག་གི་སྐད་ཆ་ཁྱོན་ནས་མ་རེད། འདི་བདུད་ནག་པོ་དཔལ་ལྡན་བཟང་པོ་གསང་བ་འདུས་པའི་རྣལ་འབྱོར་པ་ཆེན་པོ་ཞེ་པོ་ཅིག་བྱས་རྗེས། གྲུབ་མཐའ་ལ་གཅིག་ཞེན་ཁོག་བཟོ་དེ་དེ་གའི་ང་ཆ་ཚང་བློས་བཏང་ཚང་ཆོག་གི་མི་རེད། ག་གེ་ཡོད་མ་རེད། རྗེ་རིན་པོ་ཆེ་ཁོ་རང་གྲུབ་མཐའ་ལ་ཞེན་ཁོག་ཁྱོན་ནས་མེད་ཆོག་གི་མི་ཞིག་རེད། གྲུབ་མཐའི་ཞེན་ཁོག་གནའ་སྔ་མོ་སྤུ་གུ་ག་ནས་ཨ་ཝང་ག་ནས་ཆུང་ཆུང་ག་ནས་གྲུབ་མཐའི་ཞེན་ཁོག་ཡོད་མ་རེད། ང་ཚོ་གྲུབ་མཐའི་ཞེན་ཁོག་བྱེད་དགོས་ཀྱི་ལུགས་སྲོལ་ཁུར་ཁྱོན་ནས་ཁུར་ཡོད་མ་རེད་ད། ལུགས་སྲོལ་ཁུར་ཁྱོན་ནས་ཡོད་མ་རེད། སྔོན་མ་འགྲོ་མགོན་ཆོས་རྒྱལ་འཕགས་པ་སྐྱབས་སུ་མཆི། ད་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་རེད། རྒྱ་ནག་གོང་མའི་དབུ་བླ་ལ་ཕེབས་ནས་གོང་མའི་དབུ་བླ་ཆགས་དེ་འདྲའི་གི་ཐོག་ནས་བོད་ཀྱི་ནང་ལ་སྐུ་གཟུགས་དབང་ཐང་དེ་ཞེ་པོ་ཅིག་རྒྱས་ནས་གཟི་བརྗིད་མཐུ་སྟོབས་དེ་ཞེ་པོ་ཅིག་རྒྱས་ནས་བོད་ཡོངས་རྫོགས་ད་དབང་དུ་བསྡུས་པ་འདྲ་པོ་ཆགས། ཨ་ནི་གོང་མས་བོད་གྲུ་གུ་13་ཐམས་ཅད་ལ་གང་ག་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་ལ་ཕར་སྤྲད། དེ་འདྲ་བྱས་འདྲ་དང་འདིའི་འོག་ལ་མར་ཡོད་དེ་ཡོད་གི་ས་སྐྱའི་ཞེན་ཁོག་འདྲ་ཁག་ཅིག་གིས་དགེ་ལུགས་པ་རེད། རྙིང་མ་རེད། བཀའ་བརྒྱུད་རེད། ཇོ་ནང་རེད། བོན་པོ་རེད། དེ་ཐམས་ཅད་ལ་གང་ག་ས་སྐྱའི་ཆོས་བྱེད་ཀྱི་ཡོད་མ་རེད། ཐམས་ཅད་ལ་གང་ག་ས་སྐྱའི་ཆོས་བྱེད་མཁན་ཞིག་བཟོ་དགོས་རེད། གྲུབ་མཐའ་གཞན་དག་དེ་གི་གང་ག་རྩ་བ་ཉིད་ནས་མེད་པ་བྱས་བྱས། ཐམས་ཅད་ལ་གང་ག་ས་སྐྱ་བཟོ་དགོས་རེད་གསུངས་ཡོང་དུས་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་སོང་ཙང་ཆོས་ལུགས་ཀྱི་གནད་དོན་གྱི་ཐོག་ལ་དེ་འདྲའི་ཁྱོན་ནས་ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། ཆོས་ལུགས་ཟེར་ཡང་འདི་འགྲོ་བ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་མོས་པ་ཇི་ལྟ་བ་བཞིན་དུ་བཞག་སྟེ་སྐྱོ་ཆེ་རེད། ཐམས་ཅད་ས་སྐྱའི་ཆོས་ལུགས་ལ་མོས་པ་བཞག་ཟེར་ནས་དེ་ཡོང་ཡང་ཁོར་ཁྱོན་ནས་ཡོད་མ་རེད། རང་སོ་སོ་གང་ལ་མོས་པ་ཆགས་ཡིན་ན་ལས་དེ་སྦྱོང་ད་དེ་གྲུབ་འབྲས་ཐོབ་ན་དགའ་གི་རེད། གང་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ལམ་ཡོད་རེད། གང་ག་སངས་རྒྱས་ཀྱི་ཆོས་རེད། རྩ་ནས་བྱེད་ཉན་གི་མ་རེད་བྱས་ནས་ད་ག་བཞག་ཤོག་བྱས་ནས། ཁོ་རང་ཚོ་ག་བ་མོས་པ་ཡོད་ན་ལས་ད་ག་བྱེད་བཅུག་ཤོག་ད་ག་གྲུབ་འབྲས་ཐོབ་ན་དགའ་གི་རེད། གཙོ་གཙོ་གྲུབ་འབྲས་ཐོབ་དགོས་རེད། ཤེས་རྒྱུད་འདུལ་དགོས་རེད། ཤེས་རྒྱུད་འདུལ་ཡག་འདི་ཁམས་དབང་མོས་པ་ནང་བཞིན་ནས་འདུལ་རྒྱུ་རེད་མ་གཏོགས་གཅིག་གིས་བཙན་ཤེད་བྱས་ནས་འདུལ་ཡག་ཡོད་མ་རེད། ད་ག་བཞག་ཤོག་བྱས་ནས་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་འདྲས་གསུངས་བསྡད་ཀྱི་ཡོད་ད། ང་ཚོ་འདི་བསྟན་པའི་སྙིང་པོ་ཟེར་ཡག་དེ་དངོས་གནས་ང་ཚོ་བསམ་བློ་ཞིབ་བཏང་དགོས་རེད། ང་ཚོ་ཁྱེད་རང་ཚོ་གང་ག་དགོངས་པ་བཞེས་ཨ། དགོན་པའི་ནང་ལ་སླེབས་བསྡད་པའི་ཁ་ཐུག་ཏུ་བ་ལན་དཔེ་ཁྲིད་ལ་སྤྲོད་པ་གཅིག་པ་གཅིག་རྐྱང་རེད། ཆོས་ལ་སྤྲོད་པ་གཅིག་པ་གཅིག་རྐྱང་རེད་དེ། ཁྱེད་རས་བསྟན་པའི་སྙིང་པོ་བདག་པོ་རྒྱག་ཐུབ་ཀྱི་འདུག་གས། ཁྱེད་རས་བསྟན་པའི་སྙིང་པོ་དེ་འཕྲད་འདུག་གས། ཁྱེད་རས་རྩོད་པ་རྩོད་རྐྱང་སུ་ཞིག་ག་གི་ཐ་ན་གཞན་པ་ཕར་ཞིག་ནས་དགོངས་དཔྱད་ཉི་མ་གཅིག་རྩིས་བྱས་ད་མེད་དེ་འདུག་གི་དེ་འདྲ་ཞིག་ཡིན་པ། བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་བློ་སྦྱོང་སུ་འདྲ་གང་ལ་ག་གེ་མེད་པ། ག་འདྲས་ཕྱིན་པ་ཨ་ནི་རྟགས་གསལ་བཏང་ཡོང་དུས་ལྟོས་པ་ལས་ཅིག་ཚིག་ཚིག་རྐྱང་ལ་འཁྱེར་འགྲོ་མཁན་གྱི་ད་དེ་འདྲས་ཀྱི་སོ་ཞིག་རེད་དོ་གར་དོ་བདེན་པའི་སྙིང་པོ་ཁྲིད་འདུག་གས། དེ་མིན་ན་དགའ་ལྡན་ལྷ་བརྒྱའི་ནང་ནས་གསུངས་འདུག་ཡག་གི་བདེན་པའི་སྙིང་པོ་ཟེར་ཡག་དེ་ག་ཟིག་རེད། ད་འདི་གོ་ཡག་པོ་ཞིག་ལས་མ་ཤེས་ཤིང་དངོས་གནས་འདི་ཞེན་ཁོག་སྒང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་ད། རྗེ་རིན་པོ་ཆེ་གི་བསྟན་པ་དེ་བདེན་པའི་སྙིང་པོ་རེད། གཞན་དག་དེ་གའི་སྙིང་པོ་མ་རེད་མདོག་མདོག་སུ་དེ་འདྲ་ལབ་ཀྱི་འདུག་ད་ནི་ཁྱད་མཚར་ཆགས་འགྲོ་གི་རེད་པ། ཉེས་དམིགས་བསགས་ཚོགས་ངན་བསགས་ར་རེད། ངན་འགྲོ་མི་ཟད་པའི་སྒོ་འབྱེད་པ་རང་ཆགས་འགྲོ་གི་རེད་པ། ད་ནི་སོ་སོ་འཕྲད་དུ་ཡོད་དེ་གོ་སྐབས་ཡག་པོ་ཅིག་ཟིན་བྱས་དེ་ལ་གྲུབ་འབྲས་ཐོན་པར་བྱེད། ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པས་གསུངས་པ་ནང་བཞིན་བྱས་ནས་དེ་ལ་གྲུབ་འབྲས་ཐོན་པར་བྱེད། ད་དེ་གོ་བདེ་གི་རེད་པ། སོ་སོས་གང་བྱ་རྒྱུའི་ཆོས་དེ་ལ་གྲུབ་འབྲས་ཐོན་པར་བྱེད་དགོས་པ་བྱེད་པར་དེ་ལ་དགའ་སྣང་དགོས། དེ་ལ་དོན་གཉེར་དགོས་ཀྱི་རེད། དེ་ལ་བྱེད་སྙིང་འདོད་དུ་འགྱུར་གྱི་ད་དེ་འདྲ་གི་འདུན་པ་ཞིག་དགོས། ངས་བྱས་ན་བསྟན་པའི་སྙིང་པོ་དེ་རྗེ་རིན་པོ་ཆེ་གི་བསྟན་པའི་སྙིང་པོ་རེད། ལྷག་པར་དུ་རྒན་ལགས་རིན་པོ་ཆེ་གི་ཕེབས་སྟངས། རྒན་པོ་རིན་པོ་ཆེ་གི་ཕེབས་སྟངས་ད་དེ་100%ཐམ་པ་བསྟན་པའི་སྙིང་པོ་རེད་ཤག་ཟེར་གྱི། རྟགས་གསལ་དང་ལམ་རིམ་གཉིས་པོ་དེ་མཉམ་དུ་སྤྲོད། རྟགས་གསལ་རྐྱང་རྐྱང་ཨ་ནི་གང་འཚམ་ཅིག་ལ་ལམ་རིམ་མགོ་ཁྱོན་ནས་མེད་དུས་ཨ་ནི་གཞུག་གུ་གཞུག་གུ་དེ་དཔེར་ཀོ་གཏུག་ཡག་ཁོ་རེ་རྩིས་མ་གཏོགས་ཁི་ཁི་མེད་དུ་གྱུར་ཅིག་ཨ་ནི་ལས་འབྲས་མེད་ད་རྟག་པ་ཡིན་ཉག་ད་གཏོང་ཤོག་ཕི་གའི་གང་ཆགས་དུ་ཡོད་དུ་མེད་ཀྱི་སྐད་ཆ་ཁྱོན་ནས་མེད་པ་ཅིག་ཁ་ཐུག་དེ་གཏོང་ཐུབ་དུ་མ་ཐུབ་ཀྱི་སྐད་ཆ་ཅིག་ཁ་ཐུག་དེ་གཏོང་ཐུབ་པ་ཡིན་ན་ནི་ཐོབ་སོང་ཟེར་ཏེ་ཁ་ཐུག་དེ་གཏོང་མ་ཐུབ་ན་ཤོར་སོང་ཟེར་ཞིག་མ་གཏོགས་ཅིག་ཁྱིམ་པའི་ཁ་རྩོད་ནམ་རྩོད་ཀྱི་རྩོད་པ། འོ་ད་མཁས་གྲུབ་རིན་པོ་ཆེས་གསུངས་ཡ་དེ་རེད། ཁྱིམ་པ་ཁྱིམ་ནང་གི་རྩོད་པ་ཟེར་ཏེ་འོ་ད་དེ་རེད། ཁྱིམ་པའི་རྩོད་པ་རེད་དེ། ཆོས་ཀྱི་རྩོད་པ་མ་རེད། ཆོས་རྩོད་མ་རེད། བསྟན་པའི་སྙིང་པོ་ཟེར་དེ་ལ་ང་ཚོ་མདོ་སྔགས་ཟུང་འབྲེལ་ལ་བསམ་བློ་བཏང་གཅིག་ཡོད་ད། མདོ་སྔགས་ཟུང་འབྲེལ་ལ་བསམ་བློ་བཏང་དུས་ད་གྲྭ་སའི་ཞབས་བརྟན་ལ་འགྲོ་ཡ་དེ་གྲྭ་སའི་གྲོང་ཆོག་ལ་འགྲོ་ཡ་དེ་མདོ་སྔགས་ཟུང་འབྲེལ་དེ་མ་རེད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། ཨོ་ད་དེ་འདྲའི་གཅིག་ལ་ཡང་ང་ཚོ་མདོ་སྔགས་ཟུང་འབྲེལ་ཟེར་ལབ་དགོས་རེད་པ། ཨོ་ད་དེ་འདྲའི་གཅིག་གི་ཐོག་ནས་བསྟན་པའི་སྙིང་པོ་ད་འདི་ཞེ་པོ་ཅིག་གསུངས་པ་དེ་བསྟན་པའི་སྙིང་པོ་ཕྱི་ནས་གསུང་ཡ། ཨ་མཆོག་ལ་གཅིག་དེ་ཙམ་ལ་གོ་མྱོང་མེད་དུ་གྱུར་ཅིག་དང་ཐོས་པ་རྒྱ་ཆེན་པོ་ཞེ་པོ་ཅིག་མེད་འཇོག་སུ་ཞིག་ན་ཧ་ལམ་དེ་རླུང་ལ་ཡང་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཞེན་ཁོག་ཆེ་སོང་བསམ་ཡ། ཁོ་རའི་ཆོས་བརྒྱུད་དེ་བསྟན་པའི་སྙིང་པོ་ཡིན་དོ་དོ། ང་ཚོའི་དེ་སྙིང་པོ་མ་རེད་དོ་དོ། ང་ཚོའི་དེ་རོགས་དོ་རེད་དོ་དོ། ཁོ་རའི་དེ་སྙིང་པོ་བོད་ཨ་དེ་ཡན་དེ་མར་གི་སོར་དེ་རེད་དོ་དོ། ད་དེ་འདྲ་གོ་ཡག་གི་ཉེན་ཁ་ཆེན་པོ་ཡོང་དུས་ད་དེ་ཚོ་སོ་སོས་བསམ་བློ་གཏོང་ལ། བྱས་ཙང་དགེ་རྒན་ཐུབ་པ་ཡིན་དེ་ལན་ད་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཡོད་དུ་གྱུར་ཅིག་དང་། སྐྱབས་རྗེ་རྣམ་པ་ཆེན་སྐུ་མདུན་དུ་བ་བཅར་དུ་གྱུར་གྱི་དེ་འདྲའི་གི་འགྲོ་སྟངས་ཡོད་དུ་གྱུར་ཅིག་ཐུགས་རུ་བྱས་ན་ནི་ད་ཏག་ཏག་ཁྲིད་ཀྱི་རེད། ཁ་ཕྱོགས་དེ། དེ་མེད་ན་ཁྱེད་རང་ཀློག་རྐྱང་ཀློག་གི་རེད་ཁོ། 100%ཐམ་པ་ཁྱེད་རང་ལ་རུ་ད་སོ་སོའི་ངོས་ནས་བསྟན་པའི་སྙིང་པོ་དེ་བརྗེད་ཐོག་བརྗེད་མི་འདུག་ང་ཚོ་ལྟ་ཡ་དེ་གལ་ཆེན་པོ་རེད།